ཕྱིར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ། ད་གིན་ཞུས་པ་ནང་བཞིན་ཤོག་གྲངས་124་བྱས། ཤོ་ལོ་ཀ་16་པ་ཅིག་རེད་ཤག། ཤོ་ལོ་ཀ་16་པ་འདི་ལ། ད་འདི་ལ་ང་ཚོ་བཞི་པ་བག་ཡོད་ཀྱི་ལེའུ་འདི་ལ་བསམ་བློ་བཏང་སྟངས་འདི་སྔོན་ལ་རོབ་ཞུས་པ་རེད། བག་ཡོད་པ་བྱེད་སྟངས་དེ་དང་། ད་བག་ཡོད་པ་གི་ཨ་ནི་བག་ཡོད་པ་བྱས་པ་ཡིན་ན་ཨ་ནི་ཅིག་ཆོས་སྒྲུབ་མཁན་ངོས་ནས་ཁེ་ཕན་ག་རེ་རག་གི་ཡོད། བག་མེད་པ་བྱས་པ་ཡིན་པ་ཡིན་ན། དེའི་དབང་གིས་སེམས་གཡེང་རེད་བ། སེམས་དེ་གི་རྣམ་གཡེང་དབང་དུ་སོང་། དེ་ལ་བརྟེན་ནས་ང་རང་ཚོ་ཡང་སེམས་དེ་མི་དགེ་བའི་ཕྱོགས་ལ་སོང་ན་ཨ་ནི་སྡུག་བསྔལ་ག་རེ་ག་རེ་མྱང་གི་ཡོད། འོ་དེ་འདྲའི་ཅིག་གི་ཁྱད་པར་གསུངས་ཡོད་རེད། གཙོ་བོ་དེ་བག་ཡོད་པ་བྱེད་གསུང་ཡས་དེ་ཨ་ནི་གཙོ་བོ་དེ་ད་སྡིག་པ་བསགས་པ་ཡིན་པ་ཡིན་ནའི་རེད། དགེ་བ་བསགས་པ་ཡིན་པ་ཡིན་ནའི་རེད། ཨ་ནི་ལུས་དང་ཨ་ནི་ཁ་དང་ཨ་ནི་སེམས་ཀྱི་ཐོག་ནས་བསགས་ཀྱི་ཡོད་པ་ཡིན་ཙང་གཙོ་བོ་བག་ཡོད་པ་བྱེད་གསུང་ཡས་དེ་ལུས་བག་ཡོད་པ་བྱེད། ངག་བག་ཡོད་པ་བྱེད། སེམས་བག་ཡོད་པ་བྱེད། འོ་དེ་འདྲ་ཞིག་གསུངས་གནང་ཤག་རེད་བ། ད་འདི་བག་ཡོད་པ་བྱེད་དགོས་ཡ་ལ་ཨ་ནི་ང་ཚོ་ཡང་བསམ་བློ་གཙོ་བོ་འདི་ཨ་ནི་ང་རང་ཚོ་གི་བླ་མ་ཆོས་ཀྱི་རྒྱལ་བ་ད་བླ་མའི་གི་སྐུ་མདུན་ནས་ཁས་ལེན་བྱས་བཞག་པའི་ད་སྡོམ་པ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད། དེ་ཚོ་ཏག་ཏག་བརྟན་པོ་གནས་ལ་ཡང་སྡོམ་པ་ལེན་ས་གི་རྟེན་དེ་ལ་ཡང་མི་གཅིག་དགོས་ཀྱི་རེད་གསུངས་ཡོད་རེད། མི་གཅིག་རེད་བ། དཔེར་ན་དམྱལ་བ་གི་རྟེན་ལ་སྡོམ་པ་ལེན་ཡ་ཡོད་མ་རེད། ཡི་དྭགས་ཀྱི་རྟེན་ལ་གང་ཟག་སྡུག་བསྔལ་གྱིས་མྱངས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་སྡོམ་པ་ལེན་སའི་བསམ་བློ་འདི་འཁོར་གྱི་ཡོད་ས་མ་རེད་བ། ད་ངན་འགྲོ་གི་རྟེན་ལ་དམྱལ་བ་ཡི་དྭགས་དུད་འགྲོ་གི་རྟེན་ལ་སྡོམ་པ་ལེན་ས་གི་རྟེན་མ་ཡིན་ན། ཨ་ནི་ད་སྡོམ་པ་ལེན་ས་གི་རྟེན་དེ་ལ་བདེ་འགྲོ། ང་ཚོ་ད་ལྷ་མི་ལྷ་མ་ཡིན་ད་བདེ་འགྲོ་རེད་བ། ད་ལྷ་ཡི་རྟེན་ལ་ནི་ད་སྡོམ་པ་ལེན་ས་གི་རྟེན་ད་སྡོམ་པ་དངོས་སུ་ལེན་ས་གི་རྟེན་ཡོད་མ་རེད་གསུངས་རེད། ལྷ་མ་ཡིན་ལ་མེད་པ་བྱས། ད་འགྲོ་བ་རིགས་དྲུག་གི་ནང་ནས་སྡོམ་པ་ལེན་པ་ཡིན་ན་མིའི་རྟེན་ལ་ལེན་དགོས་འདུག་གསུངས་རེད་བ། ད། ད་སྡོམ་པ་ལེན་ས་གི་རྟེན་དེ་ཡང་ཨ་ནི་གཙོ་བོ་ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཅིག་དགོས་ཀྱི་རེད་གསུངས་པ་རེད་བ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ། ད་ག་སེ་མི་ལུས་ཙམ་ཐོབ་པ་དེ་ལ་ཨ་ནི་ཡང་ཁོ་མི་ལུས་རིན་པོ་ཆེ་གསུང་གི་མ་རེད་ཟེར་ནས་འོ་དེ་ལ་ད་ལྟ་སྤྱོད་འཇུག་རང་ལ་ཕར་ཟུར་དེ་མ་ད་ག་ལ་བར་ད་འགྲེལ་བཤད་ཅིག་ག་ལ་ཟུར་ཅིག་ཐོན་ཡོང་གི་འདུག་རེད་བ། ཁ་ཤས་ཡང་མི་ལུས་ཡིན་ན་མི་ལུས་རིན་པོ་ཆེ་ཡིན་ཟེར་ན་འདི་ཡིན་ས་མ་རེད། རེད་བ། འོ་འདི་རེད་ཤག་དེ་ཡོད་དུས་ཨ་ནི་བག་ཡོད་པ་བྱེད་སྟངས་དེ་ལ་ཨ་ནི་དང་པོ་ང་རང་ཚོ་གི་སྡོམ་པ་ལེན་བཞག་པ་དེ་ཉིད་ཨ་ནི་བག་ཡོད་པ་བྱེད། སྡོམ་པ་དང་ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་བྱེད་ཀྱི་ཡིན་ལབ། ཡང་ལས་ཀ་བྱེད་པའི་སྐབས་ལ་ཕན་གྱི་ཚབ་དེ་ལ་གནོད་པ་བྱས་བསྡད་པ་ཡིན་པ་ཡིན་ན་ཨ་ནི་བག་མེད་པ་ཆགས་པ་རེད་བ། འོ་འདི་གཅིག་གི་བསམ་བློ་དང་ཨ་ནི་ག་རེ་ཟ་བསླབ་པ་ལ་བསམ་སྟེ་བག་ཡོད་པར་བྱེད་པ་བྱེད། ད་གཉིས་པ་འདི་ཨ་ནི་དལ་འབྱོར་རྙེད་དཀའ་བ་ལ་བསམ་སྟེ་བག་ཡོད་པར་བྱེད་གསུངས་ཤག་ཁ་སང་ང་ཚོ་ཤོ་ལོ་ཀ་གཅིག་ཕྱིན་ཚར་བ་རེད། རེད་བ། དལ་འབྱོར་རྙེད་དཀའ་བ་ལ་བསམ་སྟེ་གསུང་ཡས་འདི། དལ་བ་བརྒྱད་སྡོམ་པ་ལེན་ས་གི་རྟེན། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་དེ་ཉིད་རྙེད་ལ་ཁག་པོ་རེད་ཟེར་ནས་བསམ་བློ་བཏང་ཤོག་གསུང་གི་འདུག་བ། འདི་འདྲའི་ཞིག་རྙེད་ལ་དཀའ་ལས་ཁག་པོ་རེད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་མི་ལུས་རིན་པོ་ཆེ་དེ་ཨ་ནི་འཕྲོ་བརླག་བཏང་ཡས་ཀྱི་འབད་རྩོལ་བྱེད་ཀྱི་མ་རེད་གསུང་གི་ཡོད་ས་རེད་བ། མི་ལུས་རིན་པོ་ཆེ་རྙེད་ལ་དཀའ་དཔེར་ན་ཅ་ལག་རྩ་ཆེན་པོ་ཞེ་པོ་ཡོད་པ་ཡིན་ན་དེ་གང་བྱུང་མང་བྱུང་བྱེད་ཀྱི་མ་རེད་བ། བདག་པོ་ཡག་པོ་ཞིག་རྒྱག་གི་རེད་བ། དཔེ་དེ་ནང་བཞིན་མི་ལུས་རིན་པོ་ཆེ་འདི་རྙེད་ལ་དཀའ་ལས་ཁག་པོ་ཡོད་པ་ཡིན་ན། མི་ལུས་རིན་པོ་ཆེ་འདི་འཕྲོ་བརླག་མ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་རེད་བསམ་ནས། ཨ་ནི་དལ་འབྱོར་རྙེད་དཀའ་བ་ལ་བསམ་སྟེ་བག་ཡོད་པར་བྱེད་པ། རེད་བ། འོ་འདི་གཅིག་གསུངས་ཤག་གཉིས་པ་འདི་བག་ཡོད་པར་བྱེད་སྟངས་འདི་ལ། དེ་ནས་གསུམ་པ་འདི་ལ་ཨ་ནི་ངན་སོང་གལ་སྲིད་མི་ལུས་རིན་པོ་ཆེ་གི་རྟེན་ལ་བག་མེད་པར་བྱས་པ་ཡིན་པ་ཡིན་ན་སྡིག་པ་བསགས་ཀྱི་རེད། ཨ་ནི་སྡིག་པའི་གི་འབྲས་བུ་དེ་ལ་བདེ་བ་ལབ་མཁན་དེ་ཡོང་ས་ཁྱོན་ནས་ཡོད་མ་རེད། སྡུག་ག་ཕྱིན་ན་སྡུག་ག་རང་ཡོང་གི་རེད་མ་གཏོགས་སྡུག་ག་ཕྱིན་ནས་ཡག་ག་ཡོང་ཡས་ཀྱི་གནས་ཡོད་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གནས་དང་གནས་མིན་མཁྱེན་སྟོབས་དང་གསུངས་རེད་བ། དགེ་བའི་གནས་ལ་བརྟེན་ནས་ཨ་ནི་བདེ་བའི་གནས་ཡོང་གི་རེད་མ། བདེ་བ་ཡོང་གི་རེད་མ་གཏོགས། ཡག་ག་ཕྱིན་ནས་སྡུག་ག་ཡོང་གི་འདུག་ན་འདི་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་མ་མཐུན་པ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད་གསུངས་ཡོད་ར། གནས་དང་གནས་མིན་མཁྱེན་སྟོབས་དང་རེད་བ། དེ་ཡོད་དེ། མི་ལུས་རིན་པོ་ཆེ་གི་རྟེན་དེ་ལ་དགེ་བ་མ་བསྒྲུབས་པ་བྱས། སྡིག་པ་བྱས་པ་ཡིན་ན་ཨ་ནི་སྡིག་པ་དེ་ལ་ཡང་སྡིག་པ་ཆུང་ངུ་ཨ་ནི་འབྲིང་འབྲིང་ཆེན་པོ། འོ་སྡིག་པ་ཆེན་པོ་འབྲིང་ཆུང་བ་ལ་བརྟེན་ནས་ཡང་ང་རང་ཚོ་དམྱལ་བ་ཨ་ནི་ཡི་དྭགས་དུད་འགྲོ་འདི་འདྲའི་ནང་ལ་སྐྱེ་བ་ཡོང་གི་རེད་ཟེར་ནས་རེད་བ། དེ་ཡོད་ན་དེ་ལས་ཐར་ཡ་ར་ཁག་པོ་ཡོད་རེད་ད་གསུངས་རེད། ངན་སོང་གི་སྡུག་བསྔལ་ལས་ཐར་དཀའ་བ། གལ་སྲིད་ངས་སྡིག་པ་བསགས་ན་ངན་སོང་གི་སྡུག་བསྔལ་ལ་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད། ད་དེ་འདྲ་གསུམ་ལ་སྐྱེ་བ་ཡིན་པ་ཡིན་ན་ད་ང་ཨ་ནི་སྡུག་བསྔལ་ལས་ཐར་ཁག་པོ་རེད་ཤག་ད་ངས་ཨ་ནི་དེ་འདྲའི་ཅིག་གི་སྡུག་བསྔལ་ལ་བསམ་ནས་ཨ་ནི་ངས་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་གཟབ་གཟབ་བྱེད་ཀྱི་ཡིན་ད་ལབ་ཡའི་བསམ་བློ་འདི་ལ་འཁོད་ནས་ཨ་ནི་ངན་སོང་གི་སྡུག་བསྔལ་ལ་ཐར་དཀའ་བ་ལ་བསམ་སྟེ་བག་ཡོད་པ་བྱས་པ། མཁྱེན་སོང་། དེ་ནས་དཔེར་ན་ཆ་བཞག་པ་ཡིན་ན། མི་ཅིག་ལམ་ཁ་དེ་ལ་འགྲོ་དུས་རི་ཡོད་པ་ཡིན་ན། རི་ཡོད་པ་དེ་ཧ་གོ་ན། རེད་བ། མི་གཅིག་གིས་འགྲེལ་བཤད་ཀྱིས་ཨོ་དེ་གཟབ་གཟབ་བྱེད་ཡ་དེ་དཔེ་ཉེན་ཁ་འདུག་ལབ་པ་ཡིན་པ་ཡིན་ན། འདི་ལབ་ས་གི་མི་དེ་གིས་རྗེས་མ་དེ་ཨོ་དེ་ད་གིན་མི་དེ་གིས་དེ་གཟབ་གཟབ་བྱེད་ལབ་སོང་ཟེར་ནས་ཡང་འཁྲིས་དེ་སླེབས་ཡོད་ནས་གཟབ་གཟབ་བྱེད་ནས་འགྲོ་གི་རེད་བ། མོ་ཊ་བཏང་མཁན་ཡིན་ནའི་ད་ག་རེད། རེད་བ། མི་དེ་ལ་སྐད་ཆ་བཤད་མཁན་ཡིན་ནའི་ད་ག་རེད། མི་དེ་ལ་སྐད་ཆ་བཤད་དུས་གཟབ་གཟབ་བྱེད་ཡ་ལབ་ཡོང་དུས། ཨ་ནི་སྐད་ཆ་བཤད་མཁན་མི་དེ་གིས་མི་དེ་ལ་སྐད་ཆ་གཟབ་གཟབ་ཅིག་བྱེད་ཀྱི་ཡོད་ས་རེད་བ། དཔེ་དེ་ནང་བཞིན་རེད། ངན་སོང་གི་སྡུག་བསྔལ་མྱངས་ན་ཨ་ནི་ཐར་ཡ་ལ་ཁག་པོ་ཡོད་རེད་ལབ་དེ་མ་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ངན་སོང་ནང་ལ་སྐྱེ་ལ་སྐྱེ་གི་སྡིག་པའི་ལས་བསགས་ཡ་ལ་གཟབ་གཟབ་བྱེད་ཀྱི་རེད། གཟབ་གཟབ་བྱས་པ་ཡིན་ན་ཨ་ནི་བག་ཡོད་པ་བྱས་པ་རེད། བག་ཡོད་པ་བྱས་དུས་བག་མེད་པ་དེ་ཨ་ནི་ད་རང་བཞིན་གྱིས་འགག་འགྲོ་གི་ཡོད་རེད་བ། འོ་དེ་ཡོད་དུས་སྒྲུབ་པ་ལ་བསམས་ཏེ་བག་ཡོད་པར་བྱེད་པ། དལ་འབྱོར་རྙེད་དཀའ་བ་ལ་བསམས་ཏེ་བག་ཡོད་པར་བྱེད་པ། ངན་སོང་གི་སྡུག་བསྔལ་དལ་འབྱོར་རྙེད་དཀའ་བ་ལ་བསམས་ཏེ་བག་ཡོད་པར་བྱེད་པ། ཨ་ནི་ངན་སོང་གི་སྡུག་བསྔལ་ཐར་དཀའ་བ་ལ་བསམས་ཏེ་བག་ཡོད་པར་བྱེད་པ་ཟེར་ནས། འདི་ནི་སྒྲུབ་པ་ལ་བསམས་ཏེ་བག་ཡོད་པར་བྱེད་པ་འདི་ཕྱིན་ཚར་བ་རེད། ད་དལ་འབྱོར་རྙེད་དཀའ་བ་ལ་བསམས་ཏེ་བག་ཡོད་པར་བྱེད་པ་དེ་ལ་ཨ་ནི་ང་ཚོ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཁ་སང་གསུངས་སོང་ང་། དེ་བཞིན་གཤེགས་པ་འབྱུང་བ་དང་ཨ་ནི་དད་དང་མི་ལུས་ཐོབ་པ་དང་། ཨ་ནི་རྒྱལ་ཁམས་རུང་བ་དེ་ལྟ་བུ་བཀོད་ན་ནམ་ཞིག་ཐོབ་པར་འགྱུར་གསུང་ཡས་འདི་གཞན་འབྱོར་ལྔ་གསུངས། རེད་བ། དལ་འབྱོར་རྙེད་དཀའ་བ་ལ་བསམས་ཏེ་བག་ཡོད་པར་བྱེད་ཡས་འདི་ཨ་ནི། གང་ཡིན་ཟེར་ན་འདི་འདྲའི་ཅིག་གི་མཐུན་རྐྱེན་འཛོམས་དཀའ་ཤོས་འདི་ང་རང་ཚོ་ལ་འདི་འདྲའི་འཛོམས་ཤག་གསུངས་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་ཆོས་གསུངས་པའི་ས་ཆ་དེ་ལ་ནི་ང་ཚོ་སྐྱེས་ཤག་གསུངས་རེད། རེད་བ། སངས་རྒྱས་ཆོས་དང་། སངས་རྒྱས་བཅོམ་ལྡན་འདས་ནི་ཆོས་ནི་གསུངས་ཤག་དེ་ལས་ཀྱང་ལྷག་པ་སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་ཨ་ནི་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་ཚོ་ཆོས་ག་ཚོད་དེ་ག་ཚོད་གསུང་གི་འདུག་འོ་དེ་འདྲའི་གི་ས་ཆ་ལ་ནི་སྐྱེས་ཤག་གསུངས་རེད། རེད་བ། ཨ་ནི་དེ་འདྲས་ལ་ཉམས་ལེན་བྱེད་མཁན་ཨ་ནི་མི་ནི་མང་པོ་ཞེ་པོ་འདི་ཤག་གསུངས་རེད། སངས་རྒྱས་ཆོས་དང་དམ་ཆོས་དང་བསྟན་པ་ནི་དང་དེ་ནི་བྱུང་བྱུང་དེ་ལ་ད་སོ་སོ་ཡི་སྐྱེ་བ་སྔ་མ་གི་ད་ལས་ཁོ་རང་ཁྱོན་ནས་མེད་ན་ནི་ད་ག་རེད་མ་གཏོགས་དེ་མེད་ན་ནང་པ་ཡིན་ཕྱིན་ཆད་ཨ་ཙི་སྐྱབས་སུ་མཆི་གསུང་ཡས་དང་སྙིང་རྗེ་ལབ་མཁན་ཚིག་རང་དབང་མེད་པར་སླེབས་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་རྗེས་སུ་འབྲང་མཁན། ང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན། ང་སངས་རྒྱས་བཅོམ་ལྡན་འདས་ཕོ་ལོ་ཝར་ཡིན་ལབ་མཁན་དེ་ང་ཚོ་རང་བཞིན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ག་ཚོད་སློབ་སྦྱོང་བྱས་མེད་མེད་ལ་མ་ལྟོས་པ་ཨ་ནི་དེར་རྗེས་འཇུག་གསུང་ཡས་དེ་འདི་ཡི་ད་ཅ་ལག་ཞུ་བ་རེད། འོ་འདི་སྒང་ལ་ང་ཡིན་བསམ་པའི་སྤོབས་པ་འདི་ཡོད་ཙང་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་ཉིད་མདུན་ལ་བཞག་པ་ཡི་འདི་རེད་འདུག་བ། ད་རང་འབྱོར་ལྔ་མི་ལུས་ནི་ཐོབ་ཤག་མི་འགྱུར་དབུས་སུ་སྐྱེ་བ་དང་དབང་པོ་ཚང་ཞིང་ལབ་ཡས་དེ་ཆོས་ཉན་པ་ཡིན་པ་ཡིན་ན་ངའི་གི་ཨམ་ཅོག་ནི་ཐང་ཐང་འདུག་དཔེ་ཆ་ཀློག་ཐུབ་པ་ཡིན་ན་དཔེ་ཆ་ཀློག་ཡས་ཀྱི་མིག་ནི་འདུག་བསམ་བློ་བཏང་པ་ཡིན་ན་བསམ་བློ་བཏང་ཡས་དུས་ཚོད་ནི་འདུག་རེད་བ། ཕྱི་ཡི་མཐུན་རྐྱེན་ནང་གི་མཐུན་རྐྱེན་ཚང་མ་ཚང་ཤག་དེ་འདྲ་བའི་དལ་འབྱོར་རྙེད་དཀའ་བའི་མི་ལུས་རིན་པོ་ཆེ་གི་རྟེན་དེ་ལ་ཕྱི་ནང་གཉིས་ཀྱི་མཐུན་རྐྱེན་ཆ་ཚང་ཚང་བའི་དུས་ཚོད་དེ་ལ་ཁྱེད་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་གཟབ་གཟབ་མ་བྱས་ན། མ་འོངས་པ་ཁྱེད་རང་གི་འདི་འདྲའི་བསམ་བློ་འདི་འདི་འདྲའི་ཞིག་གི་མཐུན་རྐྱེན་འདི་ཚང་གི་རེད་པས་ལབ་ན་ལབ་ཐུབ་ཀྱི་མ་རེད་གསུངས། འོ་འདི་རེད། བཀོད་ན་ནམ་ཞིག་ཐོབ་པར་འགྱུར་གསུང་ཡས་འདི་འོ་གཅིག་དེ་རེད། ད་འདི་བ་འདི་ལ་ཤོ་ལོ་ཀ་16་པ་འདི་གསར་པ་རེད། འདི་རེད་དོ་ད། ནད་མེད་ཉི་མ་འདི་ལྟ་བུ་རེད་བ། ཟས་བཅས་འཚེ་བ་མེད་ཀྱང་ནི། འཚེ་ན་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན་གསུང་ཡས་དེ། ད་ང་ཚོ་འཆི་བ་མི་རྟག་པ། ང་ཚོ་འཆི་བ་མི་རྟག་པ་བསམ་བློ་བཏང་ཡོང་དུས་ཨ་ནི་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཡིན་པ། ཨ་ནི་རྙེད་དཀའ་བ་ཡིན་པ། ཨ་ནི་འཇིག་སླ་བ་ཡིན་པ་གསུང་ཡས་ཞིག་འདུག་བ། ད་འདི་རེད་ཤག་འཇིག་སླ་བ་འདི། མེད་པ་ཆགས་ཡ་ལ་ལས་སླ་པོ་རེད་ལབ་ཡ་འདི་རེད་བ། མི་ལུས་རིན་པོ་ཆེ་རྩ་ཆེན་པོ་ཡིན་པ་བསམ་བློ་ཞིག་བཏང་། ཨ་ནི་རྙེད་ཡ་ལ་དཀའ་ལས་ཁག་པོ་ཡིན་པ་དེ་བསྡད་འདུག་བ། དལ་འབྱོར་རྙེད་དཀའ་བ་བསམ་པ། རེད་བ། ད་རྙེད་ཡ་ལ་དཀའ་ལས་ཁག་པོ་རེད་ཤག་འདི་ཡིན་པ་ནང་བཞིན་མེད་པ་ཆགས་ཡ་ལ་དཀའ་ལས་ཁག་པོ་ཡོད་ན་ད་འགྲིག་གི་རེད་བ། རེད་བ། རྙེད་ཡ་ལ་དཀའ་ལས་ཁག་པོ་ཡིན་པ་ནང་བཞིན་དེ་ལས་ཕྱི་ཐང་ལོ་ནས་མེད་པ་ཆགས་ཡ་ལ་ད་ལས་སླ་པོ་རེད་ཟེར་ནས། འོ་འདི་ཧ་གོ་ཡའི་དོན་དག་ལ་ནད་མེད་ཉི་མ་འདི་ལྟ་བུ་གསུང་ཡ་འདི། ད་དཔེ་འདི་སྦྱར་ཡོང་ད། དཔེར་ན་ནད་མེད་ཉི་མ་འདི་ལྟ་བུ་རེད་བ། དེ་རིང་གི་ཉིན་མོ་འདི་ལ་རེད་བ། ཞོགས་ཀས་ང་ཚོ་ཇ་འཐུང་། ཞོགས་ཇ་འཐུང་། ཉིན་གུང་ཁ་ལག་ཟ། ཧ་འུ་དེ་ཡར་འཁྱམ་མར་འཁྱམ་རེད་བ། ཁ་ལག་རྒྱགས་ཚད་ཟ་ནས་གཟུགས་པོ་ཡང་ཐང་པོ་ཡོད་པ་བྱས་རེད་བ། ཡར་འཇོག་ལངས་མར་འཇོག་ལངས། འོ་དེ་འདྲའི་ཅིག་གི་མི་དེ་ཉིད་རེད་བ། དེ་ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ག་ནི། ཟས་བཅས་ལབ་ཡས་དེ་ཟ་ཡས་འཐུང་ཡས་འབོལ་པོ་ལུས་ཐང་པོ། ཨ་ནི་འཚེ་བ་མེད་ཀྱང་ནས་གསུང་ཡས་དེ། ཨ་ནི་ལུས་ལ་ནད་ན་ཚ་གང་ཡང་མེད་ན་ཡང་གསུང་གི་འདུག་བ། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ཡོད་མ་རེད་དེ། རྒྱུ་མཚན་ག་རེ་ཟེར་ན། ཚེ་ནི་སྐད་ཅིག་བསླུ་བ་སྟེ་གསུང་ཡས་རེད། རེད་བ། འཆི་བ་མི་རྟག་པ་ཡིན་པ་དེ། ཉི་མ་ཉིན་ལྔ་འདི་འདྲ་བྱས་ནས་བསྡད་པའི་མི་དེ་དགོང་དག་ཐོབ་ཟེར་ཤི་འགྲོ་མཁན་དེ་འདྲ་འདུག་བ་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཚེ་ནི་སྐད་ཅིག་བསླུ་བ་སྟེ་གསུང་ཡས་དེ། བསླུ་བ་ལབ་ཡས་དེ་ང་རང་ཚོ་འཁྲུལ་པ། ག་རེ་ཟེར། ང་ཚོ་མིག་འཕྲུལ་ནང་བཞིན་ཆགས་པ་རེད་བ། འོ་དེ་རིང་ཞོགས་ཀས་ར་ང་ཚོ་ཧ་འོ་བཞིན་དེ་ཡིན། ཞོགས་ཇ་མཉམ་དུ་འཐུང་པ་ཡིན། ཉིན་གུང་ཁ་ལག་ཟ་ཡིན། ཡར་འཁྱམ་ཡིན་མར་འཁྱམ་ཡིན། མི་དེ་གྲོངས་ཚར་ཤག་ལབ་ཡོང་དུས། ང་ཚོ་ཨ་ཙི་ཁྱེད་ལ་ཡིན་ན་ཟེར་ནས་ང་ཚོ་གཉིད་ལམ་ནང་བཞིན་ཆགས་ཡས་ཞིག་མེད། འོ་དེ་འདྲས་ཅིག་ཡོང་གི་རེད་གསུང་གི་འདུག་དེ་ཚེ་ནི་སྐད་ཅིག་བསླུ་བ་ལབ་ཡས་དེ། ང་རང་ཚོ་ད་ལྟ་ག་ལབ་རེད་ད། འཁྲུལ་པ་འཁྲུལ་པ་ནང་བཞིན་ཆགས་པ་རེད་བ་ད། རེད་བ། མི་འཁྲུལ་པ་མ་རེད། འཁྲུལ་པ། དེ་རིང་ཞོགས་ཀས་དགོང་དག་བར་དུ་ཧ་ཧུ་བསྡད་བསྡད་ཡོད་རེད། དགོང་དག་མི་གྲོངས་ཤག་ལབ་དུས་འདི་འདྲས་ཞིག་འདུག་བ་གསུངས་རེད། དེ་ཡོད་དུས་ཨ་ནི་འཆི་བ་མི་རྟག་པ་ཡིན་པ་དེ་འདི་རེད་ད་གསུངས་རེད། འདུག་བསམ་བློ་བཏང་ན། ཨོ་ཐང་ཐང་རེད། ཁ་ལག་མཉམ་དུ་ཟ་རེད། ནད་ན་ཚ་ནི་ཁྱད་མི་འདུག་སྐད་ཆ་ནི་དཔེ་ཡག་པོ་བཤད་ཀྱི་འདུག་དགོང་དག་ཤི་རེད་ལབ་དུས་ད་ཧང་སང་སང་བྱེད་དགོས་བ་ལས། འཆི་བ་མི་རྟག་པ་སླེབས་ཡོང་དུས་ཁོ་ནད་ན་ཚ་ཡོད་མེད་དང་། ཐང་པོ་ཡོད་མེད་དང་། སྟོབས་ཆེན་པོ་ཡོད་མེད་དང་། རྒྱུས་ཡོད་མེད་དང་། དཔུང་ཡོད་མེད་དང་། རྣམ་པ་ཡག་ལོས་ཡོད་མེད་དང་། སྐད་ཆ་ཁྱོན་ནས་ཡོད་མ་རེད་གསུངས་པ་དེ། འོ་དེ་ལ་བརྟེན་ནས་ཧ་གོ་བ་རེད། ཚེ་ནི་སྐད་ཅིག་བསླུ་བ་སྟེ། འཁྲུལ་པ་བཏང་གི་འདུག་བ་གསུངས་ཏེ། རེད་བ། ཚེ་ནི་ལུས་ནི་ཐང་ཅིག་གཉེན་པོ་བཞིན་གསུངས་ཡིན་ཏེ། ད་དེ་སྙིང་རྗེ་པོ་ཅིག་རེད་ཤག་རེད་བ། ལུས་ནི་ཐང་ཅིག་ང་རང་ཚོ་གི་ལུས་པོ་འདི་ཐང་ཅིག་སྐད་ཅིག་གཅིག་ལ་ཁྱུགས་སེ་གཡར་བ་ནང་བཞིན་རེད་འདུག་བ་གསུངས་རེད། ལུས་ནི་ཐང་ཅིག་གཉེན་པོ་གསུངས་ཡིན་ཏེ་གཡར་བ་ནང་བཞིན་རེད་ཤག་གསུངས་རེད། མཁྱེན་སོང་ངས། དེ་ཡིན་དུས་ང་རང་ཚོའི་ལུས་པོ་འདི་བདེན་པ་རེད། རེད་བ། ང་ཚོ་ངའི་ལུས་པོ་འདི་གཡར་བ་རེད། ཁྱེད་རང་ཁྱེར་ཤོག་ལབ་པ་ཡིན་པ་ཡིན་ན་ཧ་ཅང་ཁག་པོ་རེད། ཁྱོད་སྣང་བ་སྐྱིད་ཐག་ཆོད་རེད། ངའི་གཟུགས་པོ་འདི་ཁྱེད་རང་གི་གཟུགས་པོ་རེད་ཨེ་ཟེར་ནས་རེད་བ། བཟའ་ཚང་གཉིས་ནང་ལོགས་ད་ཡོང་གི་མི་འདུག་བ། རེད་བ། ཁྱོད་ངའི་སྐྱེ་དམན་རེད་ལེ། ཁྱོད་སྐྱེ་དམན་ད་ཡིན་གྱི་རེད་ད། ཁྱོད་ཧང་སང་སང་མ་བྱེད་ཨ་ཟེར་ནས་ཡང་ཅིག་ག་ལབ་རེད། ང་ཚོ་འདི་བྱེད་ཀྱི་འདུག་བ། རེད་ད། བཟའ་ཚང་གཉིས་གཅིག་གཅིག་ལ་ད་སྐྱིད་སྡུག་ག་རེ་ཡིན་ན་ཉམས་མྱོང་དང་སྡུག་པོ་ག་རེ་བྱུང་ཡིན་ན་ཕན་ཚུན་གཅིག་པ་སྒུག་སྒུག་རེད་དེ། ཡང་འུ་ཐུག་དུས་ཁྱོད་འོག་ལ་ང་སྒུར་གི་མེད། རེད་བ། སྒུར་ནས་གང་བྱེད་དགོས་རེད་ལབ་ཡ་བསམ་བློ་དེ་སླེབས་ཡོང་གི་འདུག་བ། དེ་འདྲའི་ཅིག་གི་བསམ་བློ་མེད་པ་ཆགས་ཡ་ལ། ཨ་ནི་ང་རང་ཚོ་གི་ལུས་པོ་འདི་ངས་གཡར་བ་ནང་བཞིན། དཔེར་ན་འཆི་བའི་འཆི་ཡས་ཀྱི་དུས་ཚོད་སླེབས་ཡོང་དུས་རང་དབང་མེད་པར་འགྲོ་དགོས་ཀྱི་འདུག་བ། ལུས་དང་སེམས་གཉིས་པོ་དེ་ཁ་ནས་འགྲོ་དགོས་པ། ག་རེ་ཟེར། ཁ་བྲལ་ནས་འགྲོ་དགོས་པ་ཡིན་ཙང་། དེ་རིང་ཉི་མ་ཉིན་ལྔ་ཐང་པོ་ཡོད་མྱོང་མེད་དེ་དགོང་དག་ཤི་ཤག་ལབ་ཡོད་དེ། ཨོ་ངའི་སྲོག་དེ་ལུས་པོ་དེ་གཡར་བ་ནང་བཞིན་རེད་ཤག་དཔེར་ན་སྲོག་བྲལ་ནས་ཨ་ནི་སྐྱེ་བ་ཕྱི་མ་འགྲོ་དགོས་ཀྱི་འདུག་ལུས་པོ་དེ་དེ་བཞག་དགོས་ཀྱི་འདུག་བ་གསུངས་རེད། ལུས་ནི་ཐང་ཅིག་གཉེན་པོ་བཞིན། ད་ག་རང་རེད། ད་འདིའི་བསམ་བློ་འདི་འཁོར་ཡོང་དུས་སྒང་འདི་ལ་ད་ལྟ་སྒང་འདི་ལ་ཞུ་དགོས་རེད། ད་ལྟ་འདི་ཡོད་རེད། བར་དོ་འཕྲང་སྒྲོལ་ནང་ལོགས་ལ་རེད་བ། ཁ་ད་ཙང་གཟུང་འཛིན་རྣམ་རྟོག་འཁྲུལ་པའི་གྲོང་ཁྱེར་དུ། རེད་བ། བར་དོའི་འཕྲང་སྒྲོལ་ན་གཟུང་འཛིན་རྣམ་རྟོག་འཁྲུལ་པའི་གྲོང་གསུང་ཡ་འདི་ཕྱི་ཡི་གཟུང་བ་དང་ནང་གི་འཛིན་པ་འཁྲུགས་ནས་རེད་བ། ཡག་པོ་མ་ཡིན་པ་ལ་ཡག་པོ་མཐོང་། རེད་བ། སྡུག་ག་མ་ཡིན་པ་ལ་སྡུག་ག་མཐོང་། གཉེན་ལ་དགྲ་མཐོང་། དགྲ་ལ་གཉེན་མཐོང་། འདི་འདྲའི་ཅིག་གི་ འཁོར་བའི་གནས་ལ་གསུངས་ལ། གཟུང་འཛིན་རྣམ་རྟོག་འཁྲུལ་པའི་གྲོང་ཁྱེར་དུ། མི་གཙང་འབྱུང་བཞི་སྒྱུ་མའི་ཕུང་པོ་དང་། མི་གཙང་གསུང་ཡས་དེ་ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་ལ་བརྟེན་ནས་བྱུང་བཞག་པའི་གི་ལུས་པོ་དེ་རེད་བ་གསུངས་རེད། ང་ཚོ་གཟུགས་པོ་དེ་ཕ་མ་གཉིས་ཀྱི་ཁྲག་ལ་བརྟེན་ནས་བྱུང་བཞག་པ་རེད་མ་གཏོགས་སྐྱེ་བ་སྔ་མ་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། དེ་འདྲ་མ་ཡིན་ན་ཨ་ནི་སྐྱེ་བ་སྔ་མ་ནས་སླེབས་པ་རེད་ལབ་ཀྱི་དེ། ང་ཚོ་སེམས་འདི་སྐྱེ་བ་སྔ་མ་ནས་སླེབས་པ་རེད་མ་གཏོགས་ལུས་པོ་ད་ལྟ་ཐོབ་བཞག་པའི་ལུས་པོ་དེ་སྐྱེ་བ་སྔ་མ་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། སུ་དང་འབྲེལ་བ་ཡོད་རེད་ཟེར་ན་ཕ་མ་དང་འབྲེལ་བ་ཡོད་རེད། ཕ་མ་ཡི་ཁུ་ཁྲག་གཉིས་ཏག་ཏག་མཚུངས་པོ་ཞིག་མེད་པ་ཡིན་ན་མི་ཆགས་ཐུབ་ཀྱི་མ་རེད། འདི་ཡོད་དེ་ང་རང་ཚོའི་ལུས་པོ་འདི་ཕ་མ་གཉིས་ལ་གཡར་པ་ནང་བཞིན་རེད་འདུག་བ་ད། ཕ་མས་ཀྱིས་གནང་བ་ནང་བཞིན་རེད་འདུག་བ། ཨ་ནི་ང་ཚོ་ངའི་རེད་ཟེར་ནི་ཞེ་དྲག་ཞེ་དྲག་རྩ་ཆེན་པོ་བརྩི་ཡས་ཁྱད་མེད་ད། ག་ལ་སོ། ང་ག་ལ་བར་ད་བདག་ཏུ་གྲུབ་པ་འཛིན་ཡས་ཁྱད་མི་འདུག་བ། རྟག་པ་རེད་ཟེར་ནི་འཛིན་ཡས་ཁྱད་མི་འདུག་བ། རེད་བ། རྟག་པ་བརྟན་པོ་རེད་འཛིན། མི་གཞན་དག་ལ་གཡར་གྱི་ཡིན་པས་ན་ཕར་སྤྲད་རྒྱུ་རེད་མ་གཏོགས། ཁ་ཤས་ལབ་ཀྱི་རེད་བ། ང་ཚོ་ཆང་ས་དེ་འདྲ་འགྲོ་བའི་སྐབས་ལ་ཡང་ཁ་ཤས་ཡང་ཕྱུ་པ་དེ་འདྲ་གཡར་ཨ། དེ་འདྲའི་རྒྱན་ཆ་དེ་འདྲ་གཡར་ནས་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། ཨ་ནི་མི་དེ་གིས་ཨ་ཡ་འདི་ཕལ་ཆེར་འདི་མི་དེ་མ་རེད་པས། སྔོན་མ་མི་དེ་མ་རེད་པས། རེད་རེད་ངས་གཡར་ཡིན་ལབ་ཀྱི་འདུག་བ། འདི་ཕལ་ཆེར་གོན་མཁན་མི་དེ་ངས་གཡར་པ་ཡིན་ཟེར་ནས་བསམ་བློ་འཁོར་གྱི་རེད་མ་གཏོགས་ངའི་ཡིན་བསམ་བློ་ཧ་ལམ་འཁོར་གྱི་མ་རེད། རེད་བ། ངས་སང་ཉིན་སྤྲད་དགོས་རེད་བསམ་པའི་དེ་ལས་འདི་ངའི་རེད་ལབ་བསམ་བློ་འདི་ཉུང་དུ་འགྲོ་གི་འདུག་བ། གཡར་ཡུལ་གྱི་ཅ་ལག་དེ་ངའི་ཡིན་ལབ་བསམ་བློ་ཁྱོན་ནས་སླེབས་ཀྱི་མ་རེད། དེ་ནང་བཞིན་ང་རང་ཚོའི་ལུས་པོ་དེ་ཡང་རེད་བ། སྲོག་དང་ཁ་བྲལ་འགྲོ་མཁན་གྱི་ལུས་པོ་དེ་ཡང་གཡར་པ་ནང་བཞིན་རེད། གང་ཡིན་ཟེར་ན་ཉི་མ་ཉིན་གང་ཐང་པོ་ཞེ་པོ་རེད། ཟས་ཞིམ་པོ་ཟ་ཡར་མར་ཅིག་འགྲོ་བསྡད་རེད། དགོང་དག་སེམས་དང་ལུས་པོ་གཉིས་པོ་དེ་ཁ་བྲལ་འགྲོ་གི་རེད། དེ་ཡོད་ཚེ་དེ་འདྲ་བའི་ལུས་པོ་དེ་དེ་འདྲ་བའི་མི་ལུས་རིན་པོ་ཆེ་དེ་ཨ་ནི་སྐད་ཅིག་གཅིག་ལ་མེད་པ་ཆགས་འགྲོ་གི་རེད། ཁྱེད་རང་ལྷོད་ལྷོད་བྱས་ནས་མ་བསྡད་ཨ་གསུང་གི་ཡོད་ས་རེད། དོན་དག་རྡོག་རྡོག་འདི་རེད་ཤག་རེད་བ། མི་རྟག་པ་སྒོམ་ཡས་དེ་ང་རང་ཚོ་ཆོས་ལ་སྐུལ་མ་བསྐུལ་བའི་གི་དོན་དག་གཅིག་རེད་འདུག་བ། དེ་བྱས་ཏེ་འཆི་བ་མི་རྟག་པ་བསམ་བློ་བཏང་དགོས་རེད་གསུང་ཡས་དེ་ང་རང་ཚོ་མི་རྟག་པའི་གི་རྗེས་ཀྱི་ནང་ནས་རྗེས་ལབ་ན་པར་ཅིག་ང་ཚོ་རྐང་པའི་གི་རྗེས་ཀྱི་ནང་ནས་གླང་ཆེན་གྱི་རྗེས་དེ་ཨ་ནི་སྟོབས་ཆེ་ཤོས་དེ་རེད་གསུངས་རེད། ཆོས་ཀྱི་ནང་ནས་མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་འདི་སྟོབས་ཆེན་པོ་རེད་གསུང་ཡས་དེ་ཆོས་སྐུལ་མ་ཞུ་ཡས་ལ་ཁྱད་པར་ཆེན་པོ་འབྱུང་གི་ཡོད་ས་རེད། དེ་ཡོད་དེ་ཨ་ནི་ག་རེ་ཟ། ག་རེ་ཟ། མི་ལུས་རྩ་ཆེན་པོ་ཡིན་པ། ཨ་ནི་རྙེད་དཀའ་བ་ཡིན་པ། ཨ་ནི་འཆི་བ་མི་རྟག་པ་ཡིན་པ། རེད་བ། མི་རྟག་པ་སྒོམ་པའི་སྐབས་ལ་བསམ་བློ་བཏང་སྟངས་འདི་རེད་འདུག་བ། འོ་དེ་ཡིན་དུས་ཨ་ནི་ང་ཚོ་དལ་འབྱོར་རྙེད་དཀའ་བ་རེད། རྩ་ཆེན་པོ་རེད། འཇིག་སླ་བ་རེད་བསམ་བློ་བཏང་ཡོང་དུས་འདི་ལ་ཁེ་བཟང་ཅིག་ལེན་དགོས་ཀྱི་རེད་མ་གཏོགས། ང་སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན། གཞེས་ཉིན་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ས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 ོའི་ཡིན་མགོ་སྐོར་བཏང་པ་ནང་བཞིན་རེད། མཐའ་མ་འདི་ལ་ཨ་ནི་ང་རང་ཚོ་གང་ཡང་བསྟན་རྒྱུ་མེད་པ་ཆགས་ཀྱི་རེད་གསུངས་ནས། དམ་ཆོས་བྱེད་རྒྱུ་མ་དྲན་ཉི་ཤུ་ཐལ། རེད་བ། བྱེད་དོ་བྱེད་དོ་བྱེད་དོ་བསམ་ན་ཉི་ཤུ་ཐལ། མ་བྱུང་མ་བྱུང་བསམ་ན་བཅུ་ལ་ཐལ། མི་ཚེ་སྟོང་པ་སྲིད་པའི་རྣམ་ཐར་ཡིན་གསུང་ཡས་ད་འདི་ངས་ཏག་ཏག་རེད། རེད་བ། ང་རང་ཚོ་ལོ་80་བར་དུ་བསྡད་ཀྱི་ཡོད་པ་ཡིན་ན་ལོ་25་ཉལ་དགོས་པ་རེད། རེད་བ། ལོ་25་ཉལ་དགོས་པ་རེད། ཨ་ནི་ད་བྱང་ཨ་རི་དང་དེ་འདྲའི་ལུང་པ་ལ་ཡིན་པ་ཡིན་ན་ད་ལྷག་པར་དུ་ནིའུ་ཡོག་ལུང་པ་འདི་ལ་ད་པར་ཊི་མང་པོ་ཡོད་རེད། ཡོད་ཙང་ཡང་གཟའ་སྤེན་པ་ཉི་མ་ལ་པར་ཊི་ལ་དུས་ཚོད་མང་པོ་བཏང་དགོས་རེད། དེ་མིན་པའི་ཉི་མ་ལྔ་ལས་ཀ་ཕལ་ཆེར་ཆུ་ཚོད་8་བཏང་དགོས་རེད། ཁ་ལག་ཟ་དགོས་རེད། ཉལ་དགོས་རེད། ཨ་ནི་ང་རང་ཚོ་ཡར་མར་སྤུ་གུ་ལ་དུས་ཚོད་བཏང་དགོས་རེད། ཡར་ཁ་བརྡབ་དགོས་རེད། མར་བརྡབ་དགོས་རེད། ཨ་ནི་ཆོས་སྒྲུབ་ཡས་ཀྱི་དུས་ཚོད་བཏང་བསམ་བློ་བཏང་པ་ཡིན་ན་ཉུང་ཉུང་ཞེ་པོ་མ་གཏོགས་བཏང་དགོས་པ་མ་རེད་ང་ཚོ། རེད་བ། ཆུ་ཚོད་24་ལ་ང་ཚོ་ཆུ་ཚོད་1་ཆོས་ལ་བཏང་གི་རེད་པས་ལབ་ན་ད་ང་ཚོ་རུ་བཏང་ཐུབ་ཀྱི་མ་རེད། རེད་བ། ཆུ་ཚོད་24་ནས་ཆུ་ཚོད་8་ཡིན། ད་ཆུ་ཚོད་8་ནས་ཆུ་ཚོད་16་ག་རེ་ཟ། ཆུ་ཚོད་ག་ཚོད་རེད། 18་ལྷག་བསྡད་ཡོད་རེད་བ། རེད་བ། ཆུ་ཚོད་18་ནས་ཆུ་ཚོད་8་ལས་ཀ་ལ་བཏང་། ཆུ་ཚོད་4་ཁ་ལག་ལ་ཆུ་ཚོད་4་5་ཚད་ཀྱི་ཡོད་མ་རེད། ད་འདི་ཆོད་དེ་མི་འདུག་བ་ང་ཚོ་ལ་དུས་ཚོད། དེ་ཡོད་དུས་ང་རང་ཚོ་ཆུ་ཚོད་ཆུ་ཚོད་ཆོས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་། སྐར་ཆ་སྐར་ཆ་ལ་ང་རང་ཚོ་ག་པར་ཕྱིན་པ་ཡིན་ན་ཡང་ལུས་ངག་ཡིད་གསུམ་པོ་འདི་ལ་བག་ཡོད་པ་དེ་ང་འཆི་བ་མི་རྟག་པ་རེད་ད། ང་ག་དུས་ཤི་དང་ག་དུས་ཤི་ཧ་གོ་གི་མ་རེད་ད། དེ་འདྲ་ཡི་མི་ལུས་རིན་པོ་ཆེ་དེ་ཐོབ་པ་ལ་ལས་སླ་པོ་མི་འདུག་བ་ལབ་ཡས་དེ། རེད་བ། ཨ་ནི་ལས་རྒྱུ་འབྲས་ལབ་མཁན་དེ་ཡོད་རེད་ད་ལབ་ཡས་ཅིག་མེད། ད་གིན་རང་ངས་བརྙན་ཐུང་ཅིག་ཉན་པ་ཡིན། དགེ་བཤེས་ཁོང་མཁས་པ་ཆེན་པོ་རེད། ད་ཁ་ཐུག་ཞུས་པ་ཡིན་ན་ད་ལྟ་བོད་ལ་ད་འདས་གྲོངས་སུ་ཕྱིན་སོང་བ་སེ་ར་བྱེས་དགེ་བཤེས་འཇམ་དཔལ་བློ་གྲོས་ལགས། ཁོང་གིས་བརྙན་ཐུང་ཐུང་ཐུང་ཅིག་འདི་འདྲ་བཏང་ཡོང་གི་འདུག་ངས་ད་ག་སེ་ཉན་པ་ཡིན་པ། ཁོ་རང་གི་གྲོགས་པོ་དགེ་བཤེས་མཁས་པ་ཅིག་རེད་ཟེར་ནས་རེད་བ། ཨ་ནི་ཁོ་རང་མཁས་པ་ཡིན་ཙང་ཁོ་རང་གི་གྲོགས་པོ་དགེ་བཤེས་ཅིག་གིས་ཡ་དགེ་བཤེས་ལགས་ཁྱོད་ལས་རྒྱུ་འབྲས་ཡིན་པས་ཁྱེད་རང་རྟགས་མཚན་མ་ག་རེ་ག་རེ་ཡོད་གོ་བདེ་པོ་དེ་གསུངས་ཤིག་གསུངས་དང་ཟེར་ནས་སྐད་ཆ་ཅིག་དྲིས་སོང་ཟེར་ནས། ཨ་ནི་དགེ་བཤེས་ལགས་ཁོང་གིས་ཁོ་རང་མཁས་པ་རེད། ད་ང་ལ་ཚོད་ཚོད་སྐད་ཆ་དྲི་དགོས་རེད། ཁོ་རང་མ་ཤེས་པ་ཡོད་མ་རེད་ཟེར་ནས། ཨ་ནི་ཁོ་རང་རང་ལ་དཔེ་སྦྱར་ནས་བཤད་པ་ཡིན་ཟེར་ནས། གང་སྐད་ཆ་དྲི་མཁན་གྱི་དགེ་བཤེས་ལགས་དེ་སྐུ་མཆེད་བཞི་ཡོད་རེད་ཟེར་ནས། རེད་བ། ཁོ་རང་མཁས་པ་ཆེན་པོ་ཞེ་པོ་རེད། དངུལ་ཁྱོན་ནས་ཡོད་མ་རེད་ལབ་པ་རེད་ད། སྐད་ཆ་དྲི་མཁན་དགེ་བཤེས་ལགས་དེ་དཔེ་མཁས་པ། ཁོ་རང་ད་ང་ཚོ་ཞེ་ས་མ་བྱུང་ན་སྤྲང་པོ་བཟོ་འདྲ་རེད་ཟེར་ནས། སྤུན་ཀྱག་ཅིག་ཡོད་རེད། ནག་པོ་ནག་རྐྱང་རེད་ཟེར་ནས། རེད་བ། སྤུན་ཀྱག་གཞན་དག་ཅིག་ཡོད་རེད། ཚོང་པ་སྐད་གྲགས་ཆེན་པོ་རེད། ཁོ་དངུལ་ཞེ་པོ་ཡོད་རེད་ཟེར་ནས། སྤུན་ཀྱག་ཅིག་ཡོད་རེད། ལྐུགས་པ་ནང་བཞིན་རེད། ཁ་གྲག་ཐུབ་ཀྱི་མ་རེད་ཟེར་ནས། དཔེ་བཞི་འདི་ཁོ་རང་ལ་ཕར་འགྲེལ་བཤད་བརྒྱབ་པ། ཁྱེད་རང་ཚོ་སྤུན་ཀྱག་བཞི་འདུག་ཨ་ཟེར་ནས། ག་རེ་བྱས་པ་རེད་ཟེར་ནས། ཁྱེད་རང་ཚོ་ཁྱོད་ནི་མཁས་པ་ཞེ་པོ་རེད། དངུལ་ཁྱོན་ནས་མི་འདུག་གཅིག་ནི་ཚོང་པ་ཆེན་པོ་རེད། དངུལ་ཞེ་པོ་འདུག་གཅིག་ནི་ནག་པོ་ནག་རྐྱང་རེད་ཤག་གཅིག་ནི་ཁ་གྲག་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་ཞིག་ག་རེ་བྱས་པ་རེད་ལབ་ཡོང་དུས། ཨོ་ལས་རྒྱུ་འབྲས་ལབ་ན་འདི་རེད་ཟེར་ནས་སྟོན་པ་ཡིན་ཟེར། འདི་དཔེ་སེམས་ལ་འཇུག་པོ་རེད་འདུག་བ། ལས་རྒྱུ་འབྲས་ཐག་རིང་པོ་ལྟ་དགོས་ཡ་མི་འདུག་འདི་ག་རེ་བྱས་པ་རེད། ཁོ་རང་ཁོ་རང་གི་སྐྱེ་བ་སྔ་མ་ཡི་ལས་ཡག་སྡུག་ལ་བརྟེན་ནས་དེ་འདྲའི་བྱུང་བ་ཡིན་པ་དེ་དེ་ལ་བརྟེན་ནས་ཧ་གོ་རེད། དེ་ཡིན་ཙང་ལས་ཡག་ག་བྱས་པ་ཡིན་ན་ཡག་ག་ཡོང་གི་ཡོད་པ་དང་། ལས་སྡུག་ག་བྱས་ན་སྡུག་ག་ཡོང་གི་ཡོད་པ་དེ་དེ་ལ་བརྟེན་ནས་ང་རང་ཚོ་གོ་ཐུབ་ཀྱི་རེད་ཟེར་ནས་ཁོ་རང་གིས་འགྲེལ་བཤད་བརྒྱབ་པ་ཡིན་ཟེར་ནས། ད་གིན་རང་ཡང་ད་ག་སྙིང་ཉེ་གི་ཉེ་ཉན་བསྡད་པ་ཡིན་པ། འོ་དེ་ནང་བཞིན་རེད། དེ་ཡོད་དུས་ང་ཚོ་ལས་རྒྱུ་འབྲས་ལབ་མཁན་དེ་མཐོང་གི་མི་འདུག་ལབ་ཡས་དེ། ང་རང་ཚོ་མཚམས་མཚམས་ལ་ལས་རྒྱུ་འབྲས་ཡོད་ས་མ་རེད་ད་ཟེར་ནས་ང་ཚོ་ཁ་ནང་ནས་སྤྱི་ཚོགས་ནང་ལ་ཐོན་མཁན་མང་པོ་ཡོད་རེད། ལས་རྒྱུ་འབྲས་མེད་པ་མ་རེད་ད་ཟེར་ནས་རེད་བ། ང་རང་ཚོ་གིས་མ་མཐོང་པ་རེད་མ་གཏོགས་ལས་རྒྱུ་འབྲས་ཡོད་བསྡད་པ་རེད། རེད་བ། དེ་ཡོད་དུས་ང་ཚོ་ལས་འབྲས་བརྩི་བཀུར་བྱས་ཏེ་དཔེ་གལ་ཆེན་པོ་རེད། རེད་བ། ལས་འབྲས་ལ་བསམ་བློ་ཡིད་ཆེས་དང་དད་པ་ཅིག་སླེབས་ཡོད་པ་ཡིན་པ་ཡིན་ན། ཨ་ནི་གཞན་འབྱོར་ལྔ་གི་ནང་ནས་གཅིག་ཁས་ལེན་བྱས་པ་རེད། སངས་རྒྱས་ཆོས་དང་དམ་ཆོས་བསྟེན། བསྟེན་པ་ནི་ག་རེ་ཟ། རང་འབྱོར་ལྔ་གི་ནང་ནས་མི་འགྱུར་དབུས་སུ་སྐྱེ་བ་དང་། དབང་པོ་ཚང་ཞིང་གནས་ལ་དད་གསུང་ཡས་དེ། གནས་གསུང་ཡས་དེ་ལས་དགེ་བ་བྱས་པ་ཡིན་པ་ཡིན་ན། ལས་དགེ་བ་བྱས་པའི་གི་གནས་དེ་ཨ་ནི་འབྲས་བུ་བདེ་བ་ཡོང་གི་རེད། ལས་སྡིག་པ་བྱས་པའི་གི་གནས་དེ་ལ་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དེ་གནས་ལ་དད་པ་བྱེད་སྟངས་དེ་རེད། མཁྱེན་སོང་ཡ། དེ་ཡིན་དུས་དལ་འབྱོར་རྙེད་དཀའ་བ་ལ་བསམས་ཏེ་བག་ཡོད་བྱེད་སྟངས་དེ་འདི་རེད་ཤག་ཨ་ནི་ང་ཚོ་དལ་འབྱོར་རྙེད་དཀའ་བ་འདི་འཆི་བ་མི་རྟག་པ་རེད་ཤག་འཆི་བ་མི་རྟག་པ་ཡིན་དུས་ང་རང་ཚོ་མཐུན་རྐྱེན་འདི་འདྲ་འཛོམས་པའི་སྐབས་ལ་ཆོས་སྒྲུབ་དགོས་རེད་མ་གཏོགས་ཆོས་མ་བསྒྲུབས་ན་སྐྱེ་བ་ཕྱི་མ་འདི་འདྲའི་ཅིག་གི་དུས་ཚོད་འཛོམས་པ་དེ་རག་གི་མ་རེད། དམིགས་བསལ་གྱི་མདོ་གི་ཆོས་དང་སྔགས་ཀྱི་ཆོས་ཟུང་འབྲེལ་དུ། ད་ཆོས་འཁོར་བསྐོར་མཁན་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་བྱུང་ཡོད་མ་རེད་ད་གསུང་ཡས་དེ་ང་རང་ཚོ་ལ་སྐལ་བ་བཟང་པོ་ཞིག་རེད་གསུང་གི་རེད། མདོ་སྔགས་ཟུང་གི་བསྟན་པ་རིན་པོ་ཆེ་གསུང་གི་རེད། དེ་ལ་སྔོན་མ་སངས་རྒྱས་བཞི་ཚོ་བྱོན་ཚར་བ་རེད་དེ། མདོ་སྔགས་ཟུང་འབྲེལ་གྱི་མཉམ་དུ་ཀམ་པི་ནེ་ཤན་བྱེད་མཁན་ཕན་གསུང་མཁན་དེ་བྱུང་མི་འདུག་བ། འདི་ཡིན་དུས་ང་རང་ཚོ་ལུས་ནི་ཐང་ཅིག་རྙེད་པོ་ཞེས་གསུང་ཡས་འདི་ལུས་དང་སེམས་གཉིས་པོ་འདི། ལུས་འདི་ང་ཚོ་མི་གཞན་དག་ལ་གཡར་བ་ནང་བཞིན་རེད། དེ་འདྲ་ཅིག་འདི་གི་ལུས་དང་སེམས་གཉིས་པོ་འདི་མཉམ་དུ་ཡོད་པའི་གནས་སྐབས་ལ། རེད་བ། ཨ་ནི་ང་རང་ཚོ་སེམས་འདི་ལ་སེམས་འདི་གིས་ལུས་པོ་འདི་ལ་ལས་ཀ་བསྐུལ་ཐུབ་པ་བྱེད་ཤོག་ལས་ཀ་འདི་སྡུག་ག་མ་བཀོད་པ་བྱེད། དགེ་བ་ལ་བཀོད། ཁ་འདི་སྡུག་ག་ལ་མ་བཀོད་པ་བྱེད། དགེ་བ་ལ་བཀོད། སེམས་འདི་ཨ་ནི་ཁ་ལོ་ལ་ཡིད་འདི་ཨ་ནི་སྡུག་ག་ལ་མ་བཀོད་པ་བྱེད། གཡོག་པོ་མ་བཀོད་པ་བྱེད། ཨ་ནི་དགེ་བ་ལ་བཀོད་ཤོག་འདི་བཀོད་ཐུབ་པ་ཡིན་པ་ཡིན་ན་གཟུགས་པོ་གཡར་པ་ཡིན་ན་གཡར་གོ་ཆོད་པ་རེད་ཟེར་ནས་རེད་བ། མིའི་པེ་ཤ་གཡར་ནས་ཚོང་བརྒྱབ་སོ་སོ་ཁེ་བཟང་ལེན་ཐུབ་པ་ཡིན་ན་ཁེ་བཟང་རེད་བ། མ་རེད་པས། ཁ་ཤས་མིའི་པེ་ཤ་གཡར། ཚོང་རྒྱག་གི་ཡིན་ལབ། དེའི་ཚོང་དེ་མ་འདེམས། རྗེས་མ་དངུལ་སྤྲད་རོགས་བྱེད་ལབ་ན་ད་དུང་ཁ་རྒྱག་པ་བཤད་བསྡད་པ་ཡིན་ན་ཁྱད་མཚར་ཅིག་ཡོད་རེད་བ། རེད་བ། གཡར་པ་འདི་གཡར་གོ་ཆོད་པ་དང་ཁེ་བཟང་ལེན་ཐུབ་པ་ཡིན་པ་ཡིན་ན། ལུས་ནི་ཐང་ཅིག་རྙེད་པོ་ཞིག་ཟེར་ནས་རེད་བ། ཐེངས་གཅིག་གཡར་པ་ནང་བཞིན་ཨ་ནི་ཁེ་བཟང་ལེན་ཐུབ་ཀྱི་ཡོད་ས་རེད། རེད་བ། འོ་དེ་དལ་འབྱོར་རྙེད་དཀའ་བ་བསམ་པ་ལ་ཁར་བསམ་པ་ལ་བརྟེན་ནས་བག་ཡོད་པར་བྱེད་སྟངས་དེ་འདི་རེད་ཤག་འོ་དེ་རེད། ད་འདི་འདྲས་མ་བྱས་པ་ཡིན་ནའང་གསུངས་རེད། རེད་བ། ང་ཐང་པོ་ཡོད། ང་ད་ད་ལྟ་ན་གི་མ་རེད། ང་ཚ་གི་མ་རེད། ད་ལྟ་ད་ག་པར་ཤི་གི་རེད་ཟེར་ནས་དེ་འདྲའི་ཅིག་གི་བསམ་བློ་འཁྱེར་ནས་བསྡད། ཨ་ནི་སེམས་འདི་ཉིད་ཕར་ཚུར་ཡེངས་བཅུག་ཆོས་མ་སྒྲུབ་པ་འདིར་བྱས་པ་ཡིན་པ་ཡིན་ན་གསུངས་རེད། རེད་བ། དེ་འདྲ་བྱས་པ་ཡིན་པ་ཡིན་ན་ཨ་ནི་བདག་གི་སྤྱོད་པ་འདི་འདྲ་ནི་གསུངས་རེད། རེད་བ། ད་དགེ་བ་མ་བསྒྲུབས་ན་ཨ་ནི་ག་རེ་ཆགས་ཀྱི་རེད། སེམས་ཡེངས་འགྲོ་རེད། ད་ ད་ལུས་ངག་ཡིད་གསུམ་བག་ཡོད་པ་མ་བྱས་ན་ལུས་ངག་ཡིད་གསུམ་བག་མེད་པ་ཆགས་ཀྱི་རེད། བག་མེད་ཀྱི་སྤྱོད་པ་འདི་འདྲས་བྱས་པ་ཡིན་ན་གསུངས་རེད་དེ། བདག་གི་སྤྱོད་པ་འདི་འདྲས་ནི་གསུངས་རེད། བདག་གི་སྤྱོད་པ་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་འདྲས་ནི། དེ་ནས། སྤྱོད་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། འདི་རེད་བ་ད། མི་ཡི་ལུས་ཀྱང་ད་གིན་ངས་ཞུས་ཡིན་པ། མི་ལུས་ཐོབ་པ་དང་མི་ལུས་རིན་པོ་ཆེ་ཐོབ་པ་གཉིས་ལ་ཁྱད་པར་བཞག་གི་འདུག་འཛམ་བུ་གླིང་འདི་ལ་མི་ལུས་ཐོབ་མཁན་མང་པོ་ཞེ་པོ་ཡོད་རེད། ཡིན་ནའི་མི་ལུས་རིན་པོ་ཆེ་ཐོབ་མཁན་དེ་ཉུང་ཉུང་ཞེ་པོ་རེད་གསུངས་ཏེ། དེ་ཡོད་དེ་དལ་འབྱོར་རྙེད་དཀའ་བ་བསམ་དང་། དལ་འབྱོར་རྙེད་དཀའ་བ་ལ་བསམ་སྟེ་བག་ཡོད་པར་བྱས་པ་གསུང་ཡས་དེ། རེད་བ། ད་དགེ་བ་མ་བྱས་ན་ཨ་ནི་ག་རེ་ཟ། ལུས་ངག་ཡིད་གསུམ་པོ་འདི་བག་ཡོད་པ་མ་བྱས་ན་བག་མེད་པ་ཆགས་ཀྱི་རེད། དེ་འདྲའི་བག་མེད་པའི་བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། རེད་བ། ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་དགེ་བ་མ་བྱས་པ་ཡིན་ན་མི་ཡི་སྐྱེ་བ་ཕྱི་མ་མི་ལུས་ཐོབ་ཡ་ཡོད་མ་རེད། མིའི་མི་ལུས་ཙམ་ཐོབ་པ་དེ་ལ་ཡང་ཨ་ནི་ཚུལ་ཁྲིམས་སྲུང་དགོས་རེད་གསུངས་ཡོད་རེད་བ། ཚུལ་ཁྲིམས་མ་སྲུང་ན་མིའི་མི་ལུས་ཐོབ་ཀྱི་མ་རེད་གསུངས་རེད། རེད་བ། ཨ་ནི་མིའི་ལུས་རྟེན་རྩ་ཆེན་པོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་ལ་ད་ཚུལ་ཁྲིམས་རྣམ་པར་དག་པ་གི་གཞི་སྲུང་དགོས་རེད་གསུངས་པ་རེད། སྦྱིན་པ་ལ་སོགས་པའི་གྲོགས་བྱེད་དགོས་རེད། ཨ་ནི་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་དགོས་རེད་གསུང་ཡས་དེ་རྒྱུ་འདི་རེད་འདུག་བ། མི་ལུས་ཙམ་ཐོབ་པའི་ལ་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་པ་ཡིན་ན། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་དེ་ལ་ད་ཚུལ་ཁྲིམས་སྲུང་དགོས་དང་སྲུང་དགོས་ཟེར་ནས་གཅིག་འདི་རེད། ཨ་ནི། མི་ཡི་ལུས་ཀྱང་དེ་ཚུལ་ཁྲིམས་མ་སྲུང་པ་ཡིན་ན་ད་མི་ཡི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་ད་ཕར་བཞག་མིའི་མི་ལུས་ཀྱང་ཐོབ་ཀྱི་མ་རེད་གསུངས་རེད། ཀྱང་ལབ་ཡས་ཞིག་འདུག་བ། ཀྱང་ལབ་ཡས་དེ་བསྡུ་དགོས་རེད། རེད་བ། སོ་སོ་གི་སྤྱོད་པ་དེ་ཉིད་སྡིག་པ་ལ་རྐྱང་རྐྱང་བཏང་བསྡད་པ་ཡིན་ན། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་ད་ག་བ་ག་བ། མི་ལུས་ཙམ་ཡང་ཐོབ་ཀྱི་མ་རེད་གསུངས་རེད། མིའི་ལུས་ཀྱང་ཐོབ་མི་འགྱུར། མིའི་ལུས་ཀྱང་ཟེར། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་མ་ཐོབ་པ་མ་ཟད་མིའི་ལུས་ཀྱང་ཐོབ་ཀྱི་མ་རེད་གསུངས་རེད། འདི་རེད། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། འདི་རེད་བ་ད། རེད་བ། ང་ཚོ་མི་ལུས་འདི་ཨ་ནི་ད་ལྟ་ངན་འགྲོ་དང་བདེ་འགྲོ་གཉིས་ཀྱི་ནང་ནས་བདེ་འགྲོའི་གི་རྟེན་རེད། རེད་བ། བདེ་འགྲོའི་གི་རྟེན་རེད། ང་ཚོ་ནར་གི་ལོག་དང་སོར་གི་ལོག་ལབ་ཀྱི་འདུག་བ། ང་ཚོ་སོར་གི་ལོག་ལ་ཡོད་རེད། སོར་ག་ལོག་ལ་ཡོད་དུས་ང་ཚོ་ཡང་བདེ་བ་ཅན་ལ་ང་ཚོ་སོར་ག་སོར་ག་ལབ་ཀྱི་ཡང་བདེ་བ་ཅན་ལ་གོ་ཉེ། ཡང་ང་ཚོ་བདེ་བ་ཅན་ལ་ཡོད་མ་རེད། རེད་བ། སོར་ག་ལོག་ལ་འདུག་ལབ་པ་ཡིན་པ་ཡིན་ན། ནར་ག་ལོག་ལ་བརྟེན་ནས་ཁོ་སོར་ག་ལོག་འདྲ་པོ་ཆགས་པ་རེད་བ། དམྱལ་བ་ལ་ངན་སོང་གསུམ་གྱི་སྡུག་བསྔལ་ལ། ངན་འགྲོ་གི་རྟེན་ལ་བརྟེན་ནས་ཁོ་སྡུག་བསྔལ་ཉུང་ཉུང་ཡོད་པ་ཡིན་ཙང་ཨ་ནི་སོར་ག་ལོག་ཆགས་པར་བདེ་འགྲོ་གི་རྟེན་གསུངས་པ་རེད་མ་གཏོགས་ངོ་མ་བདེ་བའི་རྟེན་མ་རེད། རེད་བ། ང་ཚོ་ལ་བདེ་བ་ག་དུས་ཡིན་ན་བདེ་བ་རྐྱང་རྐྱང་ཡོང་བསྡད་ཀྱི་སྡུག་བསྔལ་ག་ཚོད་འདུག་དུད་འགྲོ་ལས་ལྷག་ལ་ང་རང་ཚོ་ལ་སྡུག་བསྔལ་མང་ང་ཡོད་རེད། དུད་འགྲོ་དེ་ལ་གྲོད་ཁོག་ལྟོགས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་དང་། ད་ན་བའི་སྡུག་བསྔལ་དང་ཚ་བའི་སྡུག་བསྔལ་ཅིག་ཡོད་རེད་མ་གཏོགས་གཞན་དག་ཁོ་ལ་ངས་ཕྲག་དོག་བྱེད་དགོས། འགྲན་སེམས་བྱེད་དགོས། ཁོ་ཡང་སྒང་ལ་འགྲོ་གི་འདུག་ཁོ་གིས་ཁང་པ་ཉོས་ཤག་ཁོ་ལ་གང་ཡིན་ཟེར་ན་སྐྱེ་དམན་སྙིང་རྗེ་པོ་འདུག་ཁོ་ལ་ཁྱོ་ག་སྙིང་རྗེ་པོ་འདུག་ཁོ་ཁ་ལག་ཞིམ་པོ་ཟ་གི་འདུག་ཁོ་ལ་འགྲན་སེམས་ཁྱོན་ནས་ཡོད་མ་རེད། ང་རང་ཚོ་མི་ལ་ལྟ་དང་འགྲན་སེམས་ག་ཚོད་ཡོད་རེད། ཕྲག་དོག་ག་ཚོད་ཡོད་རེད། ང་རྒྱལ་ག་ཚོད་ཡོད་རེད། དཔུང་སྒྲིག་མཁན་ག་ཚོད་འདུག་དུད་འགྲོ་དེ་ཚོ་ལ་ཧ་ལམ་ཡོད་མ་རེད། རེད་བ། དུད་འགྲོ་དེ་ཚོ་ད་དུང་དུད་འགྲོ་མ་འདྲ་བ་སེམས་ཅན་མ་འདྲ་བ་མ་འདྲ་བ་མཉམ་དུ་རུག་རུག་བྱེད་མཁན་འགྲོ་མཁན་གང་བསྡད་འདུག་བ། ང་ཚོ་མི་བསམ་བློ་གཅིག་པ་ད་ག་ལབ་རེད་ད། ཅིག་ག་ལབ་རེད་ད། བསམ་བློ་བཏང་ཐུབ་མཁན་མི་དེ་ཚོ་མཉམ་དུ་འགྲོ་ཡ་ལ་དཀའ་ལས་ཁག་པོ་འདུག་བ། རེད་བ། འོ་དེ་རེད། དེ་ཡོད་དུས་ང་རང་ཚོ་ད་ལྟ་ག་རེ་ཟ། ཅིག་དེ་ག་བ་ཞིག་ད། མི་ལུས་ཐོབ་པར་མ་གྱུར་ན། ད་དགེ་བ་མ་བསགས་ན་མི་ལུས་ཐོབ་ཀྱི་མ་རེད། ཨ་ནི་མི་ལུས་མ་ཐོབ་ན་སྐྱེ་བ་ནི་ལེན་དགོས་རེད། སྐྱེ་བ་ལེན་དགོས་ཀྱི་དེ་སྐྱེ་བ་ལེན་ཡ་ལ་གཉིས་མ་གཏོགས་ལམ་ཁ་ཡོད་མ་རེད། ཡང་ན་ངན་འགྲོ་ནང་ལ་འགྲོ་དགོས་རེད། ཡང་ན་བདེ་འགྲོ་ནང་ལ་འགྲོ་དགོས་རེད། རེད་བ། ད་བདེ་འགྲོ་ནང་ལ་སྐྱེ་ཡ་ལ་ནི་གང་ཡིན་ཟེར་ན་དགེ་བ་བསགས་ཡོད་མ་རེད། རེད་བ། རེད་བ། མི་ལུས་ཐོབ་པར་མ་གྱུར་ན་ཨ་ནི་ད་སྐྱེ་བ་ལེན་དགོས་རེད། ག་པར་འགྲོ་དགོས་རེད་ཟེར་ན་ཡང་ན་དམྱལ་བ་རེད། ཡང་ན་ཡི་དྭགས་རེད། ཡང་ན་དུད་འགྲོ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་བ་ལེན་བྱས་རྗེས་ལ་དགེ་བའི་ལས་ལབ་མཁན་དེ་བསམ་བློ་ཁོ་ར་ཁོ་ར་ཡོད་མ་རེད། སྡིག་པ་འབའ་ཞིག་དགེ་བ་མེད་གསུང་གི་འདུག་ཐག་ཆོད་ཚོད་རེད། སྡིག་པ་རྐྱང་རྐྱང་རེད་ཟེར་ནས། སྤྱོད་འཇུག་གི་ལེའུ་10་པ་བསྔོ་བའི་ལེའུ་ནང་ལོགས་ལ། དུད་འགྲོ་རྣམས་ནི་གཅིག་ལ་གཅིག། ཟ་བའི་འཇིགས་དང་བྲལ་བར་ཤོག། འདི་འདུག་བ། གཅིག་གིས་གཅིག་གི་འགྲན་སེམས་དང་། གཅིག་གཅིག་ཕར་བསད་རེས་གཏུབ་རེས་གནོད་པའི་གི་སེམས་མ་གཏོགས། མི་གཞན་དག་ལ་ཕན་གྱི་ད་ལ་གཅིག་གཅིག་ལ་ཕན་གྱི་བསམ་བློ་དེ་ཉིད་སྐད་ཅིག་ཙམ་སྐྱེ་གི་མ་རེད་གསུང་གི་འདུག་བ། ངན་འགྲོ་ནང་ལོགས་ལ། སྡུག་བསྔལ་རྐྱང་རྐྱང་ཡོད་བསྡད་པ་རེད་བ། དེ་ཡོད་དུས་ང་རང་ཚོ་དགེ་བ་མ་བསྒྲུབས་ན་ད་འགྲིག་གི་མི་འདུག་བ་ད། མིའི་མི་ལུས་ཙམ་ཐོབ་པའི་ལ་དགེ་བ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ད་ད་ལྟ་ང་རང་ཚོ་གི་ཐོབ་བཞག་ཞིག་གི་མི་ལུས་ནང་བཞིན་ཐོབ་དགོས་ཀྱི་ཡོད་པ་ཡིན་ན་ད། ད་དགེ་བ་ཕུན་སུམ་ཚོགས་པ་སྒྲུབ་དགོས་རེད་ཟེར་ནས། ཨ་ནི་ལུས་ངག་ཡིད་གསུམ་པོ་འདི་བག་ཡོད་པ་བྱས་ཤོག། སེམས་བག་མེད་པ་མ་བྱེད། སེམས་རྣམ་གཡེང་དུ་མ་སོང་། རེད་བ། སེམས་རྣམ་གཡེང་དུ་སོང་པ་ཡིན་པ་ནི་ལམ་སང་ཨོ་འདི་འདྲ་མ་རེད་ད་ཟེར་ནས། རེད་བ། ངའི་སེམས་རྣམ་གཡེང་དུ་སོང་པ་ཡིན་པ་ཡིན་ན། ལུས་ནི་ཐང་ཅིག་མཉེན་པོ་ཞིག་ངའི་གཟུགས་པོ་ནི་མི་གཞན་དག་ལ་གཡར་རྒྱུ་རེད། ད་ལྟ་ང་རང་རེད་ལབ་ཡའི་བསམ་བློ་ཡོད་པའི་ད་ང་བེད་སྤྱོད་བཏང་ན་མ་གཏོགས་འགྲིག་གི་མ་རེད་ལབ་ཡ་ཞིག་མེད། ད་ཡིན་ནི་དངུལ་ལ་དཔེ་བཞག་ཡིན་པ། མི་ཞིག་གིས་ཌོ་ལར་དཔེར་ན་ནེ་པ་ལི་སྒོར་མོ་100000་ཡ་ཁྱེད་རང་ཚོང་རྒྱབ་ཤོག་ཟེར་ལབ་པའི་དུས་ཚོད་ལ་ལོ་གཅིག་རྗེས་ལ་ང་ལ་སྤྲད་དགོས་རེད་ལབ་པ་ཡིན་པ་ཡིན་ན། ལོ་གཅིག་ནང་ལོགས་ཁོ་ག་ཚོད་བེད་སྤྱོད་བཏང་བཏང་བྱེད་ཐུབ་པ་ཡིན་ན། ཨ་ནི་འདི་ཡི་ཁེ་བཟང་དེ་སོ་སོ་ཁེ་བཟང་རེད་བ། ཨ་ནི་ལོ་གཅིག་རྗེས་ལ་མི་སྒོར་མོ་100000་དེ་ཕར་སྤྲད་རེད་བ། དེ་ནང་བཞིན་རེད། ང་རང་ཚོ་ད་ལྟ་དུ་ལོ་80་བསྡད་ཀྱི་ཡོད་པ་ཡིན་ན་ཡང་རེད། ལོ་90་བསྡད་ཀྱི་ཡོད་ན་བསྡད་པའི་རིང་ལ། སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་ཧུར་ཐག་པར་ཐག་ནས་དགེ་བ་ཞིག་བསགས་ཐུབ་པ་ཡིན་པ་ཡིན་ན། ཤི་བའི་སྐབས་ལ་ད་ག་རེ་ད་ལུས་པོ་དེ་ཁྱེད་རང་འཁྱེར་རྒྱུ་ཟེར་ནས་ཕར་དགའ་ཞིང་སྤྲོ་ཞིང་ངོས་ནས་སྤྲད་ཡོད་རེད་བ། ལུས་ནི་ཐང་ཅིག་མཉེན་པོ་མཉེན་པོ་ལབ་ཡ་དེ་གཡར་བའི་སྐད་ཆ་རེད་འདུག་བ། གཡར་བ་ནང་བཞིན་རེད་གསུངས་ནས། ཨོ་དཔེ་དེ་ནང་བཞིན་རེད། དེ་ཡོད་དེ་ཨ་ནི་ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གང་རུང་ནང་ལ་སྐྱེས་པ་ཡིན་པ་ཡིན་ན་ཨ་ནི། ག་ལ་བ་རེད་ད། སྡིག་པ་འབའ་ཞིག་མ་གཏོགས། སྡིག་པ་འབའ་ཞིག་ལབ་ཡ་དེ་སྡིག་པ་རྐྱང་རྐྱང་རེད་མ་གཏོགས་དགེ་བ་སྒྲུབ་པའི་གོ་སྐབས་ཡོད་མ་རེད་གསུངས་ཡོང་དུས་དཔེ་ཉེན་ཁ་ཆེན་པོ་རེད་འདུག་བ། དཔེ་ཉེན་ཁ་ཆེན་པོ་རེད། ད་འདི་ཡིན་དུས་མཚམས་མཚམས་ལ་ཡང་འདི་འདྲའི་ཅིག་འཁོར་གི་རེད། རེད་བ། ད་དམྱལ་བ་ནང་ལ་སུས་མཐོང་པ་རེད། ཡི་དྭགས་ལབ་མཁན་དེ་སུས་མཐོང་པ་རེད། དུད་འགྲོ་ལབ་མཁན་དེ་སུས་མཐོང་པ་རེད་ཟེར་ནས་ང་ཚོ་འདི་ད་བསམ་བློ་འཁོར་གི་རེད། བདེན་པ་རེད། ང་རང་སངས་རྒྱས་བཅོམ་ལྡན་འདས་གསུངས་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། ཨ་ནི་དེ་སངས་རྒྱས་བཅོམ་ལྡན་ཚང་མ་ཡིད་ཆེས་ར་བྱེད་ཡ་ཨ་ཡོད་ཟེར་ལབ་གི་རེད་བ། ད་ང་རང་ཚོ་དངོས་སུ་མཐོང་ཡ་ཡོད་པ་དེ་ལ་དུད་འགྲོའི་གི་སྡུག་བསྔལ། སེམས་ཅན་ལ་དཀའ་ངལ་ག་ཚོད་འདུག་རེད་བ། སེམས་ཅན་ཁོ་རང་གསོན་པོ་ཁོ་རང་མེ་སྲེག་བཏང་མཁན་ག་ཚོད་འདུག་རེད་བ། ཨ་ནི་ཁྱི་གི་ད་ལྟ་ཁོག་པ་ནང་ལ་ཆུ་ཚ་བོ་བླུགས་ནས་ཡང་ཁྱི་ཟ་མཁན་ག་ཚོད་འདུག་ཉ་གསོན་པོ་ཁོ་རང་ཟ་མཁན་ག་ཚོད་འདུག་རེད་བ། ཉ་གསོན་པོ་ཁོ་རང་ཆུ་ཚ་བོ་ནང་ལ་ཟ་མཁན་འདི་ཨ་ནི་ཁོ་ཉ་འདི་ལ་འདི་འདྲས་ཀྱི་སྡུག་བསྔལ་ཡོང་གི་ཡོད་ག་རེ་རེད་ལབ་ན། ད་འདི་དྲི་བ་རེད་བ་ད། ད་དུད་འགྲོ་གི་སྡུག་བསྔལ་ང་ཚོ་དངོས་སུ་མཐོང་གི་ཡོད་རེད་བ། ཁོ་ལ་འདི་འདྲའི་དཀའ་ངལ་ག་རེ་བྱས་ནས་མྱངས་པ་རེད་ལབ་ཡོང་དུས། ད་བསམ་བློ་ནང་ལ་ཨ་ལས་ཁོ་གིས་སྡུག་ག་ཞིག་བྱས་ཡོད་རེད་ཟེར་ནས་ང་ཚོ་ཁོ་གིས་སྡུག་ག་ཞིག་བྱས་ཡོད་རེད་ལབ་ཡོང་དུས་ག་དུས་བྱས་པ་རེད་ཟེར་ནས། ཚེ་འདི་ལ་ནི་ཁོ་ཆུ་ནང་ལ་བསྡད་མི་ཞིག་གིས་བཀག་ནས་བཞག་བཞག་བཞག་ག་དུས་བྱས་པ་རེད་ལབ་ཡོང་དུས་ད། གཞི་ནས་བསམ་བློ་བཏང་བ་ཨ་ལས་ད་ཁོ་ཡིས་ད་ལྟ་ད་སྡུག་ག་བྱས་མི་འདུག་ཁོ་ལ་འདི་འདྲས་ཅིག་གི་གསོན་པོ་གནས་སྐབས་ལ་མགོ་ལ་ཅིག་ཐོ་བ་གཞུས་ནས་བསད་དང་དཔེར་ན་ད་ལྟ་ཕག་པ་འདི་འདྲ་ཡོད་རེད་བ། མགོ་ལ་ཐོ་བ་གཞུས་ནས་བསད་དགོས་ཡ་འདི་འདྲས་ཅིག་གི་ལས་ག་འདྲས་ཅིག་བསགས་ཡོད་ན་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་ཨོ་ད་ཁོས་སྡུག་ག་ཅིག་བྱས་པའི་གི་རྟགས་རེད་མ་གཏོགས་ཡག་ག་ཅིག་བྱས་ཡོད་པ་ཡིན་ན་ཁོ་རང་ལ་མི་གཞན་དག་གིས་འདི་འདྲས་བྱེད་ཀྱི་མ་རེད་ད་ལ་བསམ་བློ་བཏང་ཡོང་ཨ་ནི་གཞི་ནས་སྐྱེ་བ་སྔ་མ་གི་འདི་ཁོ་ཡིས་སྡུག་ག་བྱས་པ་འདི་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད། ད་འདི་ནང་བཞིན་ད་དུད་འགྲོ་ལ་སྡུག་བསྔལ་འདི་འདྲའི་ཅིག་ཡོད་པ་ཡིན་ན། ཨོ་ད་ཡི་དྭགས་ལ་ཡང་སྡུག་བསྔལ་ཡོད་ས་རེད་ད་ལ་ཡང་བསམ་བློ་རང་བཞིན་འཁོར་ཡོང་གི་རེད། དུད་འགྲོ་གི་སྡུག་བསྔལ་ལབ་མཁན་དེ་སྡུག་བསྔལ་ཆུང་ངུ་བྱས་པ་ཡིན་ན་དུད་འགྲོ་གི་སྡུག་བསྔལ་མྱོང་གི་རེད་ཟེར་ནས། འདི་ལས་ཏོག་ཙམ་འབྲིང་ང་བྱས་པ་ཡིན་ན་ཡི་དྭགས་ཀྱི་སྡུག་བསྔལ་མྱོང་གི་རེད། འདི་ལས་ཆེན་པོ་བྱས་པ་ཡིན་ན་དམྱལ་བའི་སྡུག་བསྔལ་མྱོང་གི་རེད། དམྱལ་བའི་སྡུག་བསྔལ་དེ་ན་ཚ་བའི་སྡུག་བསྔལ་དང་གྲང་བའི་ཨོ་འདི་འདྲའི་བྱས་ནས་རིགས་པ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ལ་གི་སྡུག་བསྔལ་ལབ་མཁན་དེ་ཡོད་པ་གཞི་ནས་རིགས་པའི་གི་ཐོག་ནས་དཔག་ཐུབ་ཀྱི་ཡོད་ས་རེད། ད་རིགས་པའི་གི་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཐ་ན་རྒྱལ་སྲས་ལག་ལེན་37་མ་ནང་ལོགས་ལ་སྐྱེས་བུ་ཆུང་ངུའི་སྡུག་བསྔལ་གསུངས་ཡོང་དུས་རེད་བ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། ཤིན་ཏུ་ནས་བཟོད་དཀའ་བ་རྩ་བ་ཉིད་ནས་འཁྱེར་མ་ཐུབ་མཁན་གྱི་སྡུག་བསྔལ། ངན་སོང་གསུམ་གྱི་སྡུག་བསྔལ་རྣམས་ག་འདྲས་སེ་སླེབས་རེད་ཟེར་ནས་གསུངས་ཡོང་དུས་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་བྱས་པའི་གི་ད་ལས་ཀ་དེ་སྡིག་པ་བྱས་པའི་ལས་ཀ་ལ་བརྟེན་ནས་འདི་འདྲས་ཀྱི་སྡུག་བསྔལ་མྱོང་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ལབ་ཡོང་དུས་ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རྒྱུ་དང་རིགས་པ་བསམ་བློ་བཏང་ཡོང་དུས་བདེན་པ་རེད་ཤག་ལབ་ཡའི་བསམ་བློ་འཁོར་ཡོང་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་ཀྱི་ཡོད་ས་རེད་བ། དེ་ནས་འདི་བ་དེ་ལ་དེ་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་ག་རེ་ཟེར། དེ་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། དེ་འདྲ་སོང་ཙང་ངས་སྲོག་ལ་བབ་པ་ཡིན་པ་ཡིན་ན་ངས་སྡིག་པའི་ལས་ངན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། སྡིག་པའི་ལས་བྱས་པ་ཡིན་པ་ཡིན་ན་ང་སྡུག་བསྔལ་མྱོང་ས་དེ་ངན་སོང་གསུམ་གྱི་སྡུག་བསྔལ་རེད་ཤག་ངན་སོང་གསུམ་གྱི་སྡུག་བསྔལ་དེ་མྱོང་བ་ཡིན་པ་ཡིན་ན་ཉི་མ་གཅིག་མ་རེད། བདུན་ཕྲག་གཅིག་མ་རེད། ལོ་མ་རེད། ཨ་ནི་ལོ་སྟོང་ཕྲག་དང་སྟོང་ཕྲག་མྱོང་དགོས་ཀྱི་འདུག་ཨ་ནི་སྡིག་པ་མ་གཏོགས་གཅིག་གཅིག་ལ་འགྲན་སེམས་དང་། གཅིག་གཅིག་ལ་ཟ་བའི་སྡུག་བསྔལ་དང་། གཅིག་གཅིག་ལ་ག་ལ་བར་ད་གནོད་འཚེ་བྱེད་པའི་གི་བསམ་བློ་མ་གཏོགས། ཨ་ནི་དགེ་བའི་བསམ་བློ། མི་གཞན་དག་ལ་ཕན་ཐོགས་ཀྱི་རེད། ཁོ་མྱང་བསྡད་ཤག་ཟེར་ནས་བསམ་བློ་འདི་འདྲ་ཁྱོན་ནས་འཁོར་ཐུབ་ཀྱི་མ་རེད་གསུང་གི་འདུག་བ། རེད་བ། ད་ནི་མི་ག་རེ་ཟེར། དེ་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། མཁྱེན་སོང་ངས། འདི་ཡོད་དེ། ངའི་ངོ་ཤེས་པ་ཆོས་གྲོགས་དབྱིན་ཇི་འདི་འདྲ་ཡོད་རེད། བོད་པ་ནང་ལ་ཡང་སྐད་ཆ་དྲི་གི་འདུག་མཚམས་མཚམས་ལ། ཚེ་འདི་ལ་ཨ་ནི་ཁྱོ་ག་སྐྱེ་དམན་བྱམས་པོ་བྱས་པ་ཡིན་པ་ཡིན་ན། རེད་བ། ཕར་ཚུར་དཀའ་ངལ་མ་སྤྲད། བྱམས་པོ་བྱས་ནས་དེ་སྐྱིད་པོ་བྱུང་ན་སྐྱིད་མཉམ། སྡུག་པོ་བྱས་ན་སྡུག་མཉམ་འདི་འདྲས་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་ཡང་བསྐྱར་ཁྱོ་ག་སྐྱེ་དམན་རང་ཅག་ཁྲིད་ཀྱི་རེད་ལབ་འདུག་འདི་རེད་པས་ཟེར། ད་འདི་ད་ཉག་གུ་མེད་ལ་ཡིན་རེད་བ། འོ་འདི་སུ་རེད། རེད་བ། སྐྱེ་བ་ཕྱི་མ་རང་ཅག་ཁྱོ་ག་སྐྱེ་དམན་ཡང་འདི་འདྲའི་འཆམ་པོ་བྱས་ནས་བསྡད་རག་གི་རེད་པས་ཟེར། ད་མི་ཡོང་སྲིད་པ་རེད། རེད་བ། ད་ཡོང་མ་སྲིད་པ། ད་འདི་འདྲའི་ཅིག་མ་ཡོང་པ་ཡིན་ན་ཡང་ཁྱོ་ག་སྐྱེ་དམན་སྐྱིད་པོ་བྱས་ནས་བསྡད་པ་ཡིན་པ་ཡིན་ན་ཚེ་འདི་ལ་ཁྱོ་ག་སྐྱེ་དམན་བྱས་པ་དེ་འགྲིག་པ་རེད་བ་ད། རེད་བ། ལས་ཀྱིས་བསྐོས་པ་ལ་ནི་ང་ཚོ། ལས་ཀྱིས་བསྐོས་ཀྱི་ཁྱོ་ག་སྐྱེ་དམན་དེ་འཆམ་པོ་བྱས་ནས་བསྡད་པ། ཨ་ནི་བདེ་གོ་ཆོད་པ་རེད། ཚེ་འདི་གི་མི་ཚེ་འདི་སྐྱིད་པོ་བྱས་ནས་སྐྱེལ་བ་རེད། ཚེ་འདི་གི་མི་ཚེ་སྐྱིད་པོ་བྱུང་ན། སྐྱིད་པོ་བྱེད་པའི་འབྲས་བུ་དེ་ལ་སྐྱེ་བ་ཕྱི་མ་སྐྱིད་པོ་ཡོང་ཡ་ཡིན་པ་རེད། ཡིན་གཅིག་མིན་གཅིག་སྐྱེ་བ་ཕྱི་མ་འཕྲད་དགོས་ཡ་ཡོད་མ་རེད་བ། དབྱིན་ཇི་ཞིག་གིས་ང་ལ་སྐད་ཆ་དྲིས་པ་རེད། ངའི་སྐྱེ་དམན་གཉིས་པ་དེ་ལ་ང་དཔེ་བརྩེ་བ་ཡོད། རེད་བ། ཁོ་རང་ང་དཔེ་དགའ་བོ་བྱེད་ཀྱི་རེད། བྱམས་པོ་བྱེད་ཀྱི་རེད། ང་གཉིས་ག་དུས་ཡིན་ན་ལབ་ཀྱི་ཡོད། ང་གཉིས་སྐྱེ་བ་ཕྱི་མ་ཡང་ཁྱོ་ག་སྐྱེ་དམན་བྱེད་ཀྱི་སྨོན་ལམ་རྒྱག་གི་ཡིན་ད་ལབ་པ་ཡིན། སྨོན་ལམ་འགྲུབ་ཀྱི་རེད་པས་ཟེར། ཁོ་རང་ལ་ངས་འགྲུབ་ཀྱི་རེད་ལབ་བཞག་ཡིན་ད། གང་ཡིན་ཟེར་ན་འགྲུབ་མ་འགྲུབ་དེ་ངས་ཧ་གོ་གི་མ་རེད་དེ། ཚེ་འདི་ལ་ཁོ་གཉིས་འཆམ་པོ་བྱུང་ན་འགྲིག་བསྡད་ཡོད་རེད་བ་ད། སྐྱེ་བ་ཕྱི་མ་ཡི་སྐད་ཆ་ཕར་བཞག་ཚེ་འདི་རང་ལ་ཁྱོ་ག་སྐྱེ་དམན་འཆམ་པོ་ཅིག་བྱུང་ན། སྤུ་གུ་ཡོད་ན་སྤུ་གུ་འཆམ་པོ་ཆགས་ཡོང་གི་རེད། རེད་བ། ཨ་ནི་ཁྱོ་ག་སྐྱེ་དམན་གྱི་ནང་མི་ག་ཚོད་རེད། འདི་ཚོ་ཆ་ཚང་འཆམ་པོ་ཆགས་ཡོང་གི་རེད་བ་ད། དེ་ལ་བརྟེན་ནས་མི་གཞན་དག་གིས་དཔེ་ལེན་ས། འོ་ཁྱོ་ག་སྐྱེ་དམན་འདི་གཉིས་དངོས་གནས་ད་ལྟ་བར་དུ་ཁ་ཅིག་ཁ་ལོར་ད་ཁ་སྡུག་ཅག་བཤད་པ་ཉི་མ་ཞིག་མཐོང་མ་མྱོང་། ག་བ་ཡིན་པ་ཡིན་ནའི་དངོས་གནས་གྲོགས་པོ་གྲོགས་མོ་ནང་བཞིན་འགྲོ་གི་འདུག་ལབ་མཁན་དཔེ་ལེན་ས་ཆགས་ཀྱི་རེད་བ་ད། མ་རེད་པས། འོ་འདི་རེད། བོད་པ་དེ་ཚོ་སྐད་ཆ་དྲིས་ཏེ་ང་ཧ་གོ་མེད་ལབ་ཀྱི་ཡོད། དབྱིན་ཇི་དེ་ཚོ་ལ་ངས་བདེན་པ་རེད་ལབ་ཡིན། དེ་འདྲ་ཡོང་གི་རེད་ལབ་བཞག་ཡོད། འོ་འདི་བསམ་བློ་བཏང་སྟངས་འདི་ད་ཁོ་དགག་བྱ་དགོས་པ་ལ་བརྟེན་ནས་འོ་འདི་འདྲས་ཅིག་ལབ་པ་ཡིན། འོ་འདི་རེད། དེ་ཡོད་དུས་སྐྱེ་བ་ཕྱི་མ་ཁྱོ་ཚེ་འདི་ལ་ཁོ་འཆམ་པོ་བྱས་ནས་སྐྱེ་བ་ཕྱི་མ་ཐུག་ན་མ་ཐུག་ན་ཚེ་འདི་རང་གི་མི་ཚེ་འདི་སྐྱིད་པོ་བྱས་ནས་འགྲོ་གི་རེད་བ་ཟེར་ནས། འོ་འདི་རེད། འགྲིག་སོང་ཡ་རྣམ་པ་ཚོ། འོ་འདི་རེད། ད་སྡིག་པ་འབའ་ཞིག་དགེ་བ་མེད། ད་སྡིག་པ་འབའ་ཞིག་དགེ་བ་མེད་ན་ཨ་ནི་མི་ལུས་ཐོབ་པའི་ལ་ཁག་པོ་འདུག་ཨ་ནི་སྐྱེ་བ་ནས་སྐྱེ་བ་མི་ལུས་ཐོབ་ཀྱི་མ་རེད། སྐྱེ་བ་ནས་སྐྱེ་བ་མི་ལུས་མ་ཐོབ་ན། མི་ལུས་མ་ཐོབ་ན་ཨ་ནི་འཁོར་བ་ལས་ཐར་ཡ། མིའི་སྡུག་བསྔལ་ལས་ཐར་ཡ་ཁོ་རང་ཡོད་མ་རེད། མིའི་སྡུག་བསྔལ་ལས་མ་ཐར་ན་འཁོར་བའི་སྡུག་བསྔལ་ལས་ཐར་ཡ་ཡོད་མ་རེད། འཁོར་བའི་སྡུག་བསྔལ་ལས་མ་ཐར་ན་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་མ་སྐྱེས་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་ལབ་མཁན་དེ་སྐད་ཆ་བཤད་ཡ་ཡོད་མ་རེད། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་མ་སྐྱེས་ན་སངས་རྒྱས་ཀྱི་གོ་འཕང་ལབ་མཁན་དེ་ཐོབ་ཡ་ཁོ་རང་ཡོད་མ་རེད་ད། ང་ཚོ་ཀ་ལབ་ཡའི་ཚིག་མ་ཤེས་པ་དེ་ཉིད་ཤེས་པ་བྱས་ལ་མི་གི་རྣམ་དཔྱོད་ཅིག་དགོས་ཀྱི་འདུག་ཨ། ཁྱི་ལ་ཀ་ལབ་པ་ཡིན་པ་ཡིན་ན་ཀ་ཁྱོན་ལབ་ཐུབ་ཀྱི་མ་རེད། ལབ་པའི་དབང་དུ་བཏང་པ་ཡིན་ན་ཏིང་འཛིན་ཁོ་དྲན་པ་བརྗེད་ཚར་རེད། མི་ལ་ཀ་ལབ་ཡོང་དུས་ཡང་བསྐྱར་དྲན་གསོ་བླངས་ན་ཁོ་ཡི་ཀ་ལབ་ཡས་ཀྱི་བསམ་བློ་ཅིག་ཡོང་གི་འདུག་ཨ། དེ་ཡིན་ཙང་ཀ་མ་ཤེས་པ་དེ་ཉིད་ཤེས་པ་ཆགས་པ་ཡིན་ཙང་མི་ཤེས་པ་གཅིག་སྤངས་པ་རེད་བ། རེ་རེ་ཤེས་ཡོང་དུས་རྣམ་པ་ཚོ་ག་རེ་དགོངས་པ་བཞེས་དགོས་རེད་ཞུས་པ་ཡིན་ན། ཨོ་ང་སངས་རྒྱས་ཀྱི་ཆ་རྐྱེན་འདི་ངས་ཏག་ཏག་སྒྲུབ་ཀྱི་འདུག་བ་ཟེར་ནས་དགའ་བ་སྒོམ་དགོས་ཡོད་ས་རེད། ང་ཚོ་སངས་རྒྱས་ལབ་མཁན་སངས་ལབ་ཡས་དེ་ཨ་ཝེ་ཀིན་ལ་ང་ཚོ་གཉིད་སད་པ་ཟེར་རེད་བ། ནག་ཁུང་དཀྱིལ་ནས་ཕྱི་ལོགས་ལ་ནག་ཁུང་ལ་གློག་ཅིག་སྤར་ཡོད་ན་ཁྲ་ཐིང་ངེ་མཐོང་ཡོང་གི་འདུག་བ། ཡང་གློག་བསད་པ་ཡིན་ན་ནག་ཐུམ་མེ་ཆགས་ཡོང་གི་འདུག་བ། དེ་ནང་བཞིན་ང་ཚོ་ཚིག་མ་ཤེས་པ་ཚིག་གཅིག་ཤེས་པ་ཡིན་ན་སེམས་ནང་ལ་དཔེ་དགའ་བ་གི་ཨ་ཙི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་རྒྱུ་ཞིག་བསགས་ཡོད་རག་སོང་ཟེར་རེད་བ། བསམ་བློ་འཁོར་མ་ཐུབ་པ་ཞིག་འཁོར་བ་ཡིན་པ་ཡིན་ན་རེད་བ། འོ་མི་ལ་ཕན་པ་བྱེད་པ་ཡིན་ན་སྐྱིད་པོ་ཡོང་གི་ཡོད་ས་རེད་ལ་བསམ་བློ་ཅིག་འཁོར་ཐུབ་པ་ཡིན་ན། འོ་ཧོ་ད་ལྟ་འདི་ལྟ་བ་ནི་དཔེ་ཡག་པོ་རེད་ཤག་ཟེར། འདི་ཡང་ཤེས་སོང་། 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 དེ་ལ་བརྟེན་ནས་ང་ཚོ་སངས་སངས་སངས་ཡང་ཡོན་ཏན་འདི་ཡར་རྒྱས་གོང་འཕེལ་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་འདི་འདྲས་བྱས་ནས་བསགས་ཀྱི་ཡོད་ས་རེད་བ། ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུང་གི་འདུག་བ། ག་ཚོད་སྐད་ཆ་ཡག་པོ་གོ་བ་ཙམ་གྱིས་ཨ་ནི་ཆོས་ཀྱི་གནས་སྟངས་ཆོས་རྣམས་ཤེས་པར་འགྱུར། ཆོས་ཀྱི་སི་ཅུ་ཨེ་ཤན་གནས་སྟངས་དེ་ཧ་གོ་གི་རེད་གསུངས་རེད། ཆོས་ཀྱི་གནས་སྟངས་ཧ་གོ་ན་དེ་ལ་བརྟེན་ནས་གོམ་པ་སྤོས་ཀྱི་རེད་གསུངས་རེད་བ། སྡུག་ག་རྐྱང་རྐྱང་ཉན་བསྡད་པ་ཡིན་ན། སྡུག་ག་རྐྱང་རྐྱང་གི་གནས་སྟངས་ཧ་གོ་གི་རེད། ལས་ཀ་ཚང་མ་སྡུག་ག་ཆགས་ཀྱི་རེད་གསུངས་རེད། འདི་རེད་ད། འོ་འདི་རེད། ད་འདི་བ་འདི་ལ་འགྲིག་སོང་ཡང་ད། ཤོ་ལོ་ཀ་17པ་བྱས། 18པ་དེ། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་མི་འོང་པ། དེ་ཚེ་བདག་གིས་ཅི་བྱར་བྱ། ལ་ད་ད་གིན་ཞུས་པ་དང་འདྲ་པོ་རེད། གང་ཚེ་དགེ་བྱེད་སྐལ་ལྡན་ཡང་། རེད་བ། གང་ཡིན་ཟེར་ན། མིའི་མི་ལུས་ཙམ་ཐོབ་པ་ལ་ཡང་ཚུལ་ཁྲིམས་སྲུང་དགོས་རེད། ཁྲིམས་སྲུང་དགོས་རེད་གསུངས་རེད་བ་ད། རེད་བ། ཨ་ནི་དགེ་བྱེད་གསུང་ཡས་དེ་ཨ་ནི་དགེ་བ་ལབ་ཡས་དེ་ད་ག་སེ་མ་ཟད་དགེ་བ་མེད་པ་བྱས་སོ་སོ་གི་མི་ལུས་བཟང་པོ་ཞིག་ཐོབ། ཨ་ནི་སངས་རྒྱས་ཀྱི་ཆོས་དང་མཇལ། ཨ་ནི་བླ་མ་དགེ་བའི་བཤེས་གཉེན་དང་འཕྲད། ད་ལྟ་དབང་པོ་ཚང་རེད་བ། ཉལ་གྱི་སྐལ་བ་ཡོད་པ་བྱས། རེད་བ། ཨ་ནི་ཕྱི་ཡི་མཐུན་རྐྱེན་ཚང་། ནང་གི་མཐུན་རྐྱེན་ཚང་བའི་དུས་དེ་ལ། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྨོན་སེམས་ལས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་གསུངས། ཨ་ནི་ད་ག་རེ་ཟ། ཨ་ནི་ལག་ལེན་དངོས་སུ་བསྟར་གྱི་ཡིན་ཟེར་ནས་ད་ག་རེ་ཟ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་ད་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་ནས་སོ་རེ་དགེ་བྱེད་གསུང་ཡས་དེ། དགེ་བ་ལབ་ཡས་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ལ་བསམ་བློ་བཏང་། ད་ག་རེ་ཟ། སྨོན་སེམས་ལ་བསམ་བློ་བཏང་། སྤྱད་ལབ་མཁན་དེ་ལོངས་སྤྱད་སྤྱད་པར་བྱེད། ད་ག་རེ་ཟ། ག་ལ་ད་བེད་སྤྱོད་བཏང་ཡས་བྱེད་པ། བེད་སྤྱོད་བཏང་ཡས་དེ་ཨ་ནི་ཕར་ཕྱིན་དྲུག་ལ་བསམ་བློ་བཏང་ནས། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་ཡིན་ལབ་དགོས་རེད་བ། སེམས་ཅན་ལ་ཕན་ཐོགས་བྱས་ན་གཙོ་བོ་དེ་ཕར་ཕྱིན་དྲུག་གི་ཐོག་ནས་ཕན་ཐོགས་བྱེད་དགོས་རེད། སེམས་ཅན་ལ་སྦྱིན་པ་བཏང་ཡས། ཚུལ་ཁྲིམས་སྲུང་ཡས། ཨ་ནི་བཟོད་པ་སྒོམ་ཡས། བརྩོན་འགྲུས་རྩོམ་ཡས། བསམ་གཏན་སྒོམ་ཡས། ཤེས་རབ་ལ་བསླབ་ཡས། རེད་བ། འོ་དེ་འདྲའི་ཅིག་གིས་ད་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་བསླབ་དགོས་ཀྱི་རེད། སྤྱད་དགོས་ཀྱི་རེད་བ། འོ་དེ་རེད། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དེ་འདྲའི་ཅིག་པའི་སྐལ་བ་བཟང་པོ་དང་ལྡན་པའི་དུས་ཚོད་དེ་ལ་གསུངས་རེད། དགེ་བ་བདག་གིས་མ་བྱས་ན་གསུངས་རེད། དེ་འདྲ་བའི་ད་ཨ་ནི་ཕར་ཕྱིན་དྲུག་དང་ཨ་ནི་ལུས་ངག་ཡིད་གསུམ་པོ་འདི་སེམས་ཅན་གྱི་དོན་གྱི་སེམས་ཅན་གྱི་དོན་དག་ཚུལ་ཁྲིམས་རྣམ་པ་གསུངས་ཡོད་རེད་བ། ལྟར་ད་དགེ་བ་ཆོས་སྡུད་ཀྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རྣམ་པ་གསུམ་ལ། དགེ་བ་རྣམ་པ་གསུམ་ལ་སོ་སོའི་གི་ག་ལ་བར་ད་ཉམས་ལེན་མ་བྱས་ན་གསུངས་རེད། དགེ་བ་བདག་གིས་མ་བྱས་ན་གསུངས་རེད། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། ར་ད་དགེ་བ་མ་བྱས་ན་ཨ་ནི་སེམས་ཡེངས་འགྲོ་གི་རེད། དགེ་བ་མ་བྱས་ན་ཨ་ནི་ལུས་ངག་ཡིད་གསུམ་པོ་དེ་ཡེངས་འགྲོ་གི་རེད། ལུས་ངག་ཡིད་གསུམ་དེ་ཡེངས་ན་སེམས་བག་མེད་པ་ཆགས་པ་རེད། སེམས་བག་མེད་པ་ཆགས་ན་ཨ་ནི་སྡིག་པའི་ལས་ལ་འཇུག་འགྲོ་གི་རེད། སྡིག་པའི་ལས་ལ་བྱས་པ་ཡིན་ན་སྡིག་པ་མང་ཉུང་ལ་དཔག་པའི་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལ་ཨ་ནི་སྡུག་བསྔལ་མྱོང་དགོས་རེད་ཟེར་ནས་དེ། ངན་སོང་སྡུག་བསྔལ། ཨ་ནི་ཀུན་རྨོངས་པ་གསུང་ཡས་འདི་ཨ་ཚང་མ་ལ་ང་ཚོ་མ་ཤེས་པ་ཆགས་པ་རེད། ཀུན་རྨོངས་པ་ལབ་མཁན་འདི་གང་ཡིན་ཟེར་ན་ད་ང་ཚོ་འདིར་བ། གང་ཡང་མ་ཤེས་པ་ཆགས་ཡ་ཅིག་མེད། གང་ཡང་མ་ཤེས་པ་ཆགས་པ་ཡིན་ན་ཨ་ནི་མི་ཤེས་པ་ཆགས་པ་རེད། མི་ཤེས་པ་ནི་སྡུག་བསྔལ་ལོ་གསུང་ཡ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཤེས་པ་ཁོ་རང་སྡུག་བསྔལ་རེད་གསུང་ཡ་དེ། རེད་བ། མི་ཤེས་པ་ནི་སྡུག་བསྔལ་ལོ། དེ་སྡུག་བསྔལ་ཀུན་རྨོངས་པ། ཀུན་རྨོངས་པ། ཨ་ནི་དེ་འདྲའི་ཚང་མ་ལ་རྨོངས་བསྡད་པ་ཡིན་ན་ཨ་ནི་ཁྱེད་རང་སྡུག་བསྔལ་མྱོང་དགོས་རེད། སྡུག་བསྔལ་མྱོང་ཡོང་དུས་དེ་ཚེ་བདག་གིས་ཅི་བྱར་བྱ་ཟེར་ནས། དེའི་སྐབས་ལ་ཁྱེད་རང་ག་རེ་བྱེད་ཡིན་པས་གསུངས་རེད། རེད་བ། ཁྱེད་རང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་དུས་ཚོད་དེ་ལ། སངས་རྒྱས་ཀྱི་ཆོས་མཇལ་བའི་དུས་ཚོད། ཨ་ནི་བླ་མ་དགེ་བའི་བཤེས་གཉེན་འཕྲད་པའི་དུས་ཚོད། ཕྱི་ཡི་མཐུན་རྐྱེན་ནང་གི་མཐུན་རྐྱེན་ཚང་མ་ཚང་བའི་དུས་ཚོད་ལ་ནི་ཁྱེད་རང་དགེ་བ་བྱས་མི་འདུག་ཡར་ཡོང་མཁན་བྱེད། མར་མེད་མཁན་བྱེད། མར་ཉེ་རེ་ཉེ་རེ་བྱས་འདུག་ད་སྡུག་བསྔལ་མྱོང་བའི་དུས་ཚོད་དེ་ལ་ཁྱེད་རང་ད་ནག་ཁུང་དཀྱིལ་ལ་འཛུལ་ཚར་བ་རེད། གཡང་ནང་ལ་མར་ཟག་ཚར་བ་རེད། དེ་ཚེ་བདག་གིས་ཅི་བྱར། དེའི་སྐབས་ལ་ཁྱོད་བྱེད་མཁན་ཡོད་མ་རེད་ད་གསུངས་རེད་ད། འོ་འདིའི་སྒང་ལ་སྣོན་པ་འདི་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཡོངས་གྲགས་བྱས་ནས་གསུངས་བསྡད་འདི་རེད། སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་པ་ཡིན་པ་ཡིན་ན་ད་དགོངས་དག་ངས་ཁྱེད་རང་ལ་ག་གས་བྱེད་ཐུབ་ཀྱི་མ་རེད་གསུང་གི་རེད་གསུངས་རེད་བ་ད། ངས་སྟོན་རྒྱུའི་ལམ་ཁ་འདི་ལ་ནི་ཁྱེད་རང་ཕྱིན་མི་འདུག་ད་གང་བྱེད་དགོས་རེད་ཟེར་ནས་རེད་བ། ཁ་ཤས་ཕ་མ་གིས་སྤུ་གུ་ལ་བསླབ་བྱ་རྒྱབ་རྒྱབ་སློབ་སྦྱོང་བྱེད། ཨ་ནི་ཡར་སླེབས་ནས་སྤུ་གུ་སྤྱོད་པ་ངན་པ་འདྲ། མི་བསད། ཆང་རག་འཐུང་། མོ་ཊ་བརྡབ། ཡ་བྱེད། མཚན་མཚན་ང་རྒྱབ། ཕ་མ་ལ་དཀའ་ལས་སྤྲད་ཡོད་དེ། ཨ་ནི་ལས་ཀ་སྡུག་ག་འདི་འདྲའི་དམག་མི་ཡིས་ཁྲིད་འགྲོ་གི་འདུག་བ། ཨ་ནི་ཕ་མ་དེ་ཚོ་འུ་ཐུག་ནས་ད་དགོངས་དག་བུ། ངས་ཁྱེད་རང་ལ་འདི་འདྲས་ཅིག་དཀའ་ལས་བརྒྱབ་པ་ཡིན། འདི་འདི་འདྲས་ཡོང་ཡ་དེ་ཁྱེད་རང་རང་གིས་བྱེད་ཀྱི་ཡོད་རེད། ངའི་ལག་པ་ལ་མེད་ཟེར་ནས་ཕ་མ་འུ་ཐུག་ནས་ལབ་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་འདི་འདྲས་སོ་ར་འུ་ཐུག་ད་ཐུག་ཡོད་མ་རེད་དེ། ད་བྱས་མེད་པ་རེད་ད། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ངས་ནི་ཁྱེད་རང་ལ་ང་ནང་བཞིན་བྱུང་ན་བསམ་ནས་ལམ་ཁ་སྟོན་པ་རེད་དེ། ཨ་ནི་ཁྱེད་རང་གིས་ང་ཡོང་བའི་ལམ་ཁ་ལ་མ་ཡོང་བ་བྱས། ཨ་ནི་ཁྱེད་རང་མི་ལམ་ཁ་དཔེ་མགྱོགས་ལམ་ཅིག་འགྲོ་བ་རེད། ཨ་ནི་བྱེད་ཁྱད་ཡོད་མ་རེད་གསུངས་རེད་ད། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་གསུངས་ཡོད་དེ། འོ་འདི་རེད་འདུག་བ། འདི་གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དེའི་སྐབས་ལ། དུས་ཚོད་འདི་འདྲའི་སྐབས་ལ། རེད་བ། སྡུག་བསྔལ་མྱངས་པའི་སྐབས་ལ་བྱེད་གལ་གལ་མེད་ག་རེ་བྱེད་དགོས་རེད་ཟེར་ནས། ད་བླ་མ་དཀོན་མཆོག་གསུམ་ལ་གསོལ་བ་བཏབ། དེའི་སྐབས་ལ་ད་དངངས་སྐྲག་ཡོད་རེད་ད། རེད་བ། ང་ཚོ་མི་གི་ལུས་རྟེན་ཐོབ་མཁན་ནང་ལ་ཡོང་བསྡད་ཀྱི་འདུག་བ། ནམ་རྒྱུན་ཆོས་ལ་ངའི་བསམ་བློ་ཁྱོན་ནས་མ་འཁོར་བ་བྱས། རེད་བ། ཡར་ཁྱབ་མར་ཁྱབ་ཡོན་མཆོད་པོ་ཕུལ་མ་ཐུབ་པ་བྱས། ནད་ན་ཚ་སྡུག་ཅག་ཡོང་དུས་དེ་ནས་མོ་ར་རྒྱག་ག་རེ་བྱས་འདུག་དཀོན་མཆོག་རྩ་འགྲོ་སོང་ག་ཚོད་ཡོད་ན་ང་ལ་བཏང་ཡོད། སྨན་ཁང་ཡག་ཤོས་ལ་ཁྲིད་དང་བླ་མ་རྩ་ཆེན་པོ་དེ་གཅིག་དང་གཉིས་བྱེད་དང་ཟེར་ནས་དངངས་སྐྲག་བྱེད་ཀྱི་འདུག་བ། འདི་ཚོའི་ཧ་ལམ་ལ་ཕྱི་དྲགས་པ་རེད་ད། དེ་ཡོད་དུས་ང་རང་ཚོ་ད་ལྟ་བྱེད་པའི་དུས་ཚོད་ཡོད་དུས་བསམ་བློ་བཏང་ཡ་དུས་ཚོད་ཡོད་དུས། བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཞེས་གནང་དགོས་ཀྱི་འདུག་འདི་གནང་པ་ཡིན་པ་ཡིན་ན་ཉི་མ་གཅིག་ཐོབ་ས་རེད། ཉེ་ས་ནང་ལ་ལྷག་པ་ཡིན་ན་འདི་སྐབས་ལ་དངངས་སྐྲག་བྱེད་མི་དགོས་ཅིག་ཡོང་གི་ཡོད་ས་རེད། རྒྱབ་ཕྱི་རྟིང་ལོག་ནས་བསམ་བློ་བཏང་ཡ་ཡོད་ར། འོ་ད་ང་གང་ཐུབ་ཅི་ཐུབ་བྱས་པ་ཡིན། དེ་རིང་ཉེ་ས་ནང་ལ་ལྷག་སོང་། དེ་ལ་འགྱོད་པ་མེད་ད་ལ་བསམ་བློ་ཡ་ག་ལ་བར་ད་ག་ལ་བར་ད་དགའ་དེ་ངེས་ད་སླེབས་ཀྱི་མ་རེད་དེ། ཡིན་ན་ཡང་ད་སེམས་ནང་ལ་ལྷོད་ལྷོད་ཅིག་ཏན་ཏན་ཡོང་གི་ཡོད་ས་རེད། བསྡད་པའི་རིང་ལ་སྡིག་པ་ལ་བར་ད་སེམས་ཡར་ཡང་མར་ཡང་དེ་བྱས། ཨ་ནི་ཉི་མ་གཅིག་ནད་ན་ཚ་ནི་སླེབས་ཡོང་གི་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ང་ཚོ་ལ་ད་མིའི་རྟེན་ལ་ཡོད་པ་ཡིན་ཙང་། འདིའི་སྐབས་ལ་ནད་ན་ཚ་སྡུག་ཅག་ཅིག་སླེབས་ཡོང་དུས་དངངས་སྐྲག་སྐྱེ། དངངས་སྐྲག་སྐྱེ་དུས་དགེ་བའི་གི་བསམ་བློ་ལ་ངེས་ཏེ་སྣ་གཅིག་འཁོར་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་གོམས་འདྲིས་ཁོ་རང་མེད་པ་ནི། ཐོབ་ས་རེད། ཁྱེད་རང་བླ་མ་སྒོམ་ལབ་ན་བླ་མ་ག་བ་རེད་ལབ་ཀྱི་རེད་ད། འདི་བླ་མ་འདི་ང་ལ་སྐྱོབ་ཀྱི་རེད་པས་ལབ་པ་ཡིན་ལན་ག་རེ་རྒྱག་དགོས་རེད། རེད་བ། འདི་ང་ལ་དངུལ་ཡོད་སྐུ་མཁྱེན་ད། འདི་ནས་ཕ། སྨན་ཁང་ཡག་པོ་ལ་ཁྲིད་ལ་སྨན་ཁང་ཡག་ལ་ཁྲིད་ད་ཕྱི་དྲགས་ས་ཞིག་ལབ་པ་ཡིན་ན་གང་བྱོས་ར་དངུལ་གྱིས་ཕན་མ་སོང་བ་ད། དེ་ཡོད་དུས་སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། གཉེན་རྣམས་གསོན་དུ་གསོལ་བའི་རེ་ཐག་ཆད། བདག་ཉིད་ཅི་བྱ་གྱུར་མེད་གཏོལ་མེད་གྱུར་པའི་ཚེ། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས་གསུང་ཡས་དེ། བླ་མའི་གདམས་ངག་འདི་གིས་ཕན་གྱི་རེད་མ་གཏོགས་གཞན་དག་གིས་ཕན་གྱི་མ་རེད་གསུང་ཡས། ད་ལྟ་བར་དོའི་འཕྲང་སྒྲོལ་ནང་ལ་ཡོད་པ་གཅིག་རེད། ཡོད་པ་གཅིག་དེ་ང་ཚོ་ཡི་གེ་ལེའུ་གཉིས་པ་ནང་ལ་འགྲོ་ཚར་བ་རེད། དྲན་གྱི་ཡོད་ན་མེད་ན། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། ད་ཁྱེད་རང་བསོད་ནམས་ཁོ་རང་དགེ་བ་ཁོ་རང་བསྒྲུབས་མེད་དོ། ད་ཚར་ཚར་བ་རེད་གསུང་ཡས་དེ་ད་འདི་རེད་ད། ཉེ་ས་ནང་ལ་ལྷག་ཡོང་དུས་དངངས་སྐྲག་བྱེད་ཡས་ཡོད་མ་རེད། ད་ཁྱེད་རང་གིས་སྐྱེས་པ་རེད། ད་བྱེད་ཡས་ཁྱད་ཁྱད་ཡོད་མ་རེད། འདས་པའི་རིང་ལ་དགེ་བ་སྣ་གཅིག་བསགས་མི་འདུག་དགེ་བ་ཅིག་བསགས་ཡོད་པ་ཡིན་ན་ནི་དེའི་ཚེ་བསོད་ནམས་གཅིག་བསྐྱབས་ན། རེད་བ། དེ་ནི་ཁྱེད་རང་གིས་བསོད་ནམས་བསགས་མི་འདུག་བ་གསུངས་རེད། དེ་དང་དེ་ཡང་བདག་གིས་ཅི་བྱར་ཡོད་གསུང་ཡས་དེ། འདས་པའི་སྐབས་ལ་དགེ་བ་བྱེད་མི་འདུག་སྡིག་པ་རྐྱང་རྐྱང་བྱས་བྱས། སྡིག་པའི་གི་འབྲས་བུ་ནི་སྡུག་བསྔལ་རེད། སྡུག་བསྔལ་དེ་ལ་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ལྷ་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ་ཡོད་རེད། ད་འདི་ཚོ་མྱོང་ཡས་ཀྱི་ཁྱེད་རང་སྡུག་བསྔལ་ཁྱེད་རང་ཡིན་མྱོང་ཤེས། ད་ཁྱེད་རང་བྱེད་ཁྱད་ཁྱད་ཡོད་མ་རེད། དེ་ལས་ཐར་ཐབས་ཡོད་མ་རེད་གསུངས་རེད། ལས་འབྲས་ནི་བསླུ་བ་མེད་པ་རེད། རེད་བ། འོ་འདི་གསུང་དགོས་ས་རེད་བ། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ཨ་ནི་ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད་ཟེར་ནས། ཡ་ད་ཆུ་ཚོད་9་པ་ཡོལ་ཚར་ཤག་ད་དགོངས་དག་ད་འདིའི་ཐོག་ལ་ང་ཚོ་སྐར་མ་5། རེད་བ། དྲི་བ་དྲིས་ལན་གྱི་དུས་ཚོད་བཞག་ན་ཡ། ཡང་སང་ཉིན་རྣམ་པ་ཚོ་ཕྱག་ལས་ཕེབས་པ་རེད་བ། ང་རང་སྐར་མ་5་ད་གིན་གཉིས་ཤོར་བ་རེད་བ། འདི་གིས་ད་ཚབ་བྱས་ནས་དགོངས་དག་ཡ་ད་རྣམ་པ་ཚོ་དྲི་བ་ཡོད་པས། དྲི་བ་ཡོད་ན་དོགས་འདྲི་ཡོད་ན་ཅིག་དྲི་བ་ག་རེ་ཡོད་ན་འགྲིག་གི་རེད། ཡ་རྣམ་པ་ཚོ་ཡོད་ན་ཕྱག་བརྐྱངས་ན། འདི་མེད་ན་ཨ་ནི་ང་ཚོ་བསྔོ་བ་སྨོན་ལམ་བྱས་བཞག་གོ། ཚིག་གང་མ་ད་གིན་ང་ཚོ་བགྲོ་གླེང་བྱེད་ཀྱི་ཡོད་འདི་རྣམ་པ་ཚོ་ཤེས་སོང་། ད་ངས་ཡང་བསྐྱར་རོབ་རོབ་ཅིག་ཞུས་པ་ཡིན་པ་ཡིན་ན། ང་ཚོ་ད་ག་རང་གི་ཚེ་འདི་གི་ལུས་པོ་འདི་ལ་མི་ལུས་རིན་པོ་ཆེ་ལ་བསམ་བློ་བཏང་ཡ་དེ་གཙོ་བོ་རེད་ཤག་འདི། མི་ལུས་རིན་པོ་ཆེ་ནི་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་ན་རྩ་ཆེན་པོ་ཡིན་པ་འདི་ང་རང་ཚོ་ཧ་གོ་བ་བྱེད་དགོས་ཀྱི་འདུག་བ། ད་ག་ཁོ་རྩ་ཆེན་པོ་ང་ཚོ་དེང་སང་འདི་འདུག་བ། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད་ཟེར་ནས་ད་ག་རང་རེད་མ་གཏོགས། རྩ་ཆེན་པོ་ཡིན་ན། ཡིན་སྟངས་ག་རེ་རེད་འདི་ང་རང་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། རྩ་ཆེན་པོ་ཡིན་སྟངས་ག་རེ་རེད། རྩ་ཆེན་པོ་འདི་ཉིད་ཨ་ནི་ང་རང་ཚོ་ཡིས་ག་རེ་བྱས་ནས་མཇལ་རྒྱུ་རག་པ་རེད་ལབ་ཡས་ཅིག་མི་འདུག་ད་རྩ་ཆེན་པོ་ཡིན་ན་བླ་མའི་གི་རབ་ནས་ང་ཚོ་ཁེ་བཟང་ག་རེ་ལེན་དགོས་རེད་ལབ་ཡས་ཅིག་འདུག་བ། དཔེ་དེ་ནང་བཞིན་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཡིན་ན། རེད་བ། ཅ་ལག་འདི་རྩ་ཆེན་པོ་ཡིན་པ་ཡིན་ན། ནི་ང་རང་དེ་ལ་དཔག་པའི་ཁེ་བཟང་ཅིག་ལེན་དགོས་རེད་བ། དཔེ་དེ་ནང་བཞིན་རེད། མི་ལུས་རིན་པོ་ཆེ་རྩ་ཆེན་པོ་ཡིན་ན། ཨ་ནི་རྙེད་ལ་དཀའ་ལས་ཁག་པོ་རེད་ཤག་ད་ཁེ་བཟང་ལེན་ཤོག་ཟེར་ནས། ཨ་ནི་རྙེད་ལ་དཀའ་ལས་ཁག་པོ་ཡིན་པ་ནང་བཞིན་མེད་པ་ཆགས་ཡ་ལ་དཀའ་ལས་ཁག་པོ་རེད་འདི་མ་རེད། མེད་པ་ཆགས་ཡ་ལས་སླ་པོ་རེད་ཤག་གསུང་གི་འདུག་བ། སེམས་ཡ་ར་ཡོད་རེད་མ་གཞི། འདི་ལུས་པོ་འདི་ལ་སེམས་ཆགས་མ་བསྡད་གསུང་གི། འདི་ལུས་པོ་འདི་གཡར་རྒྱུ་རེད་ད་ཟེར་ནས་ཁྱེད་རང་གཉིས་མ་རེད་གསུང་རེད་ད། ལུས་ནི་ཐང་ཅིག་སྙིང་པོ་ཞེས་གསུང་གི་འདུག་བ། གཡར་རྒྱུ་མ་རེད་ལབ་དུས། སྡིག་པ་ཚང་མ་ང་ཚོ་ལུས་པོ་འདི་ལ་བརྟེན་ནས་བསགས་ཀྱི་ཡོད་པ་གསལ་པོ་རེད་འདུག་བ། ངའི་ལག་པ། ངའི་མིག་ང་ལ་རྒྱབ་ལོགས་ཁོ་རང་ཞུས་སོང་ད་དཀོན་མཆོག་གསུམ་ལབ་ཀྱི་མི་འདུག་ང་འབུད་རྒྱག་བཏང་སོང་ད་ཟེར་ནས། ཁ་ལ་ང་ལ་མིག་ལོག་ཨེ་འདྲས་བྱས་ནས་ལྟ་སོང་ལབ་ཀྱི་རེད་བ་ད། ཕལ་ཆེར་མིག་ལོག་ལྟ་མཁན་དེ་ག་པར་ལྟ་གི་ང་ཚོ་ཧ་གོ་གི་མ་རེད་ད། ང་ལ་ལྟ་སོང་ལབ་ཀྱི་རེད་བ། ད་ང་ག་པར་མཛུབ་གུ་བཙུགས་པ་རེད་ད། ད་ཞུས་པའི་དབང་དུ་བཏང་པ་ཡིན་ན་ད་ག་པར་ཞུས་སོང་། ང་ལ་རྒྱབ་ལོགས་ཁོ་རང་ཞུས་སོང་ལབ་ཀྱི་རེད་བ། དཔུང་པ་ལ་འབུད་རྒྱག་བཏང་སོང་ལབ་ཀྱི་རེད་བ། ད་ཁོ་ཡི་མིག་ལོག་ལྟ་ཡོང་དུས་ང་ལ་མིག་ལོག་འདི་འདྲ་ལྟ་སོང་འདི་འདྲ་ཁོང་ཁྲོ་ཟ་སོང་ལབ་ཀྱི་རེད་བ་ད། དེ་ཡོད་དེ་ང་གཟུགས་པོ་འདི་ང་རང་ཚོ་ལུས་པོ་འདི་ངའི་རེད་ཟེར་ནས་ང་ལབ་མཁན་འདི་གི་ང་འཛིན་འཇིག་ལྟ་གི་ད་ལོངས་སྤྱོད་བྱ་བེད་སྤྱོད་བཏང་ས་གི་ད་གནས་འདྲ་བོ་ཆགས་པ་ཡིན་ཙང་མི་གཞན་དག་གིས་དེ་ལ་བྱེད་ཡོང་དུས་ཨ་ནི་ང་ལབ་མཁན་འདི་ངར་ཡོང་ཡ་འདི་རེད་དོ། ང་ལབ་མཁན་འདི་ལོངས་སྤྱོད་པ་པོ་བེད་སྤྱོད་བཏང་མཁན་འདི་རེད། རེད་བ། ལུས་པོ་འདི་ལོངས་སྤྱོད་བྱ་བེད་སྤྱོད་བཏང་ས་འདི་རེད། ང་འདི་ག་འདྲས་ང་དབང་ཆེ་པོ་འདུག་ཁོ་རང་མ་གཏོགས་གཞན་དག་གིས་བེད་སྤྱོད་བཏང་མ་ཆོག་པའི་བཟོ་འདྲ། ཁོ་རང་གིས་ག་རེ་ལས་ཀ་ག་རེ་བསྐོས་ན་འགྲིག་གི། མི་གཞན་དག་སོ་སོ་ཁོ་རང་གི་སེམས་འདི་གིས་ཁྱོད་འདི་བྱེད་ཤོག་ཁྱོད་རྐུ་མ་རྒྱབ་ཤོག་ཁྱོད་མི་ལ་སྡུག་ཅག་བྱོས་ཟེར་ནས་ལས་ཀ་ཡག་ཐག་ཆོད་སྡུག་ག་བསྐོས་ཆོག་མི་གཞན་དག་གིས་སོ་སོ་ལ་མིག་ལོག་ཅིག་བལྟ་ཡོང་དུས་ཁོ་ང་ལ་མིག་ལོག་བལྟ་སོང་ཟེར་ནས་ང་རང་ཚོ་ངར་ཡོང་གི་འདུག་བ། དེ་ཡོད་དུས་ལུས་པོ་འདི་ལ་སེམས་མ་ཆགས་པ་བྱེད་ཤོག་སྡིག་པ་བསགས་ཡ་ཚང་མ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་བརྟེན་ནས་བསགས་པ་རེད། འདི་ལ་ཞེ་པོ་རྩ་ཆེན་པོ་བརྩིས་ནས་འདི་ཡི་དོན་དག་ལ་ཨ་ནི་སྡིག་པ་མ་བསགས་གསུང་གི་འདུག་ལུས་ནི་ཐང་ཅིག་སྙིང་པོ་ཞེས་འདི་རེད་ཤག་གནད་འགག་ཅིག་ད་འདི་འདྲ་ཡིན་པ་ཡིན་ན་ད་ལུས་འདི་མི་གཞན་དག་གཡར་ཡོད་པ་ཡིན་ན་གཡར་རྒྱུ་ཡི་གཟུགས་པོ་འདི་ལ་ཁེ་བཟང་ལེན་ཤོག་ཟེར་ནས་དགེ་བ་ལུས་ཡི་དགེ་བ་བསགས། ཨ་ནི་ངག་གི་དགེ་བ་བསགས། སེམས་ཀྱི་དགེ་བ་བསགས་ཟེར་ནས་དེ་ལ་བརྟེན་ནས་ཁྱེད་རང་སྐྱེ་བ་ཕྱི་མ་ཨ་ནི་སེམས་འདི་དགའ་ཞིང་སྤྲོ་ཞིང་ངུས་ནས་འགྲོ་ཡ་རག་གི་རེད། ཡང་བསྐྱར་ཁྱེད་རང་མགྲོན་ཁང་གསར་པ་གསར་རྐྱང་ཉོ་ཡ་རག་གི་རེད་ལབ་དགོས་རེད། ད་འདི་རེད་ད། ང་རང་ཚོ་གཟུགས་པོ་འདི་མགྲོན་ཁང་རེད་བ། སེམས་འདི་མགྲོན་པོ་རེད་བ། ཁ་སང་གཟུགས་པོ་སེམས་འདི་མགྲོན་ཁང་རེད་བ། རེད་བ། ཨ་ནི་ལུས་པོ་འདི་མགྲོན་ཁང་རེད་བ་ད། ཨོ་འདི་རེད་ཤག་དོན་དག་རྡོག་རྡོག་བསམ་བློ་བཏང་ཡ་འདི། ལུས་ངག་ཡིད་གསུམ་པོ་འདི་གང་ཐུབ་བྱེད་དུ་ད་སེམས་མ་ཡེངས་པ་བྱེད། དགེ་བ་ལ་གང་ཐུབ་བྱེད་དུ་བཞག་ཡ་ཐབས་ཤེས་བྱེད། ཨ་ནི་ཆོས་བྱེད་ཟེར་ན་ཡང་དུས་ཚོད་ལོགས་ཀ་བཏོན་ནས་འདི་འདྲས་མེད་པ་བྱེད། ཉིན་རེ་ཉིན་རེ་གི་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་དེ་དང་མཉམ་དུ་ཏག་ཏག་འགྲོ་ཐུབ་ཀྱི་འདུག་མི་འདུག་དཔྱད་པར་བྱེད་ཤོག་གསུང་གི་འདུག་བ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འཕྲལ་ལ་གང་ཐུབ། སྒོམ་ལ་སྦྱོར་བ་དང་འཕྲལ་ལ་གང་ཐུབ་གསུང་ཡས་ག་རེ་ཐོས་པ་ཡིན་ན་ཡང་ཁ་ཐུག་ཁ་ཐུག་ཅིག་ཏག་ཏག་རེད། བཅུད་སྲིད་དེ་ཏག་ཏག་འགྲིག་ཐུབ་ཀྱི་འདུག་མི་འདུག་ལྟ་ཤོག་གསུང་གི་འདུག་བ། ད་ང་ཚོ་ཡོང་གི་ཡོད་མ་རེད། ངས་ཨ་མ་རྩ་ཆེ་ལ་ག་འདྲའི་ཡག་པོ་འདུག་ཅིག་ཉམས་ལེན་བྱེད་དགོས་བསམ་འདུག་ད་ལྟ་ད་ཡོང་གི་མི་འདུག་རྗེས་མ་ང་རྡོ་རྗེ་གདན་ཏོག་ཙམ་ལ་ཟླ་བ་3་ཙམ་བསྡད་ཀྱི་ཡིན་ལབ་ཡས་དེ་རེད་བ། ཨ་ནི་རྡ་རམ་ས་ལ་འགྲོ་ཟླ་བ་6་ཙམ་བསྡད་ཀྱི་ཡིན་ལབ། ཡང་དེ་ནས་ཡར་ཡི་གེ་ད་ཨབ་སི་ཊེཊ་འདི་འདྲ་ལ་ཉི་མ་3་ཙམ་བསྡད་དགོས་བསམ་ལ་དུས་ཚོད་ཕར་འབུད་ཡ། ཉིན་རེ་ཉིན་རེ་ལོགས་ཀ་བཞག་ནས་ཆོས་བྱེད་ཀྱི་དུས་ཚོད་དང་ལས་ཀ་གི་དུས་ཚོད་གཉིས་པོ་འདི་རྦད་དེ་ལོགས་ཀ་བཞག་བཞག་པ་ཡིན་པ་ཡིན་ན་ནི་ང་ཚོ་ལ་ཆོས་བྱེད་དུས་ཚོད་ཡོད་མ་རེད། ལས་ཀ་བྱེད་དུས་ཚོད་ཁོ་རང་ངས་ཆོས་བྱེད་དུས་ཚོད་ཡིན་བསམ་བློ་བཏང་ཐུབ་པ་ཡིན་ན་ད་འགྲིག་བསྡད་ཡོད་རེད། ཨབ་སི་ཊེཊ་འགྲོ་དགོས་མི་འདུག་རྒྱ་གར་འགྲོ་དགོས་མི་འདུག་རྡ་རམ་ས་ལ་འགྲོ་དགོས་མི་འདུག་དུས་ཚོད་ལོགས་ཀ་བཏོན་དགོས་མི་འདུག་བ། ཆོས་ལས་ཀ་བྱེད་ཡའི་དུས་ཚོད་ཁོ་རང་ངའི་ཆོས་བྱེད་ཡའི་དུས་ཚོད་ཡིན་ད། ཡིན་ད་ག་རེ་ཟེར་ན་ལུས་ངག་ཡིད་གསུམ་པོ་འདི་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་ཡིན། སྤུ་གུ་ལྟ་མཁན་ཡིན་པ་ཡིན་ན་ངས་དེ་རིང་ཉི་མ་གཅིག་འདི་སྦྱིན་བདག་ལ་དབང་བ་རེད། སྦྱིན་བདག་གིས་ག་རེ་བྱས་པ་ཡིན་ན་ངའི་ཡིན་རེད་བ། གཞན་ལ་བསམ་པ་ཐག་པ་ཡིས་གསུང་ཡས་འདི་མཆོག་ཏུ་གཅེས་པར་འཛིན་པར་ཤོག་སྦྱིན་བདག་འདི་རྩ་ཆེ་ཤོས་ཡིན་ཟེར་ནས་བསམ་བློ་བཏང་། ཁོ་གིས་ག་རེ་བྱས་པ་ལ་ན་ང་ད་ག་བྱེད་ཀྱི་ཡིན། ཁོ་རང་མེད་ན་ང་ཁང་གླ་སྤྲད་དགོས་རེད། གནས་སྐབས་ཀྱི་སྒོ་ནས་བསམ་བློ་བཏང་ས་མང་པོ་ཞིག་འདུག་བ། རེད་བ། ཨོ་འདི་རེད་ཤག་ད། ཡ་ད། ད་ང་རང་ང་རང་ལན་དྲི་བ་ད་ང་རང་ང་རང་ལན་རྒྱབ་བསྡད་རེད་ད། ཡ་རྣམ་པ་ཚོ་འདི་ཐོག་འགྲིག་གི་འདུག་ཨེ། ད་ཕལ་ཆེར་དྲི་བ་མེད་པ་འདྲ། ཨ་ནི་ང་ཚོ་སྨོན་ལམ་ཡག་པོ་ཅིག་བརྒྱབ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དེ་ཀུན་བདེ་དང་མྱུར་འགྲུབ་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། དེ་ཚེ་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།